ལོ། གོ་གི་ཡོད་ན་མེད་ན་ཧ་གོ་མ་སོང་། ད་ངས་དེ་ཐབས་ཤེས་བྱིན་ད་ལོ། སོ་དེ་དང་མཉམ་དུ་ངས་ག་རེ་ལབ་ཡ་ལབ་ན། ཨ་ནི། ད་ལྟ་ངས་ལབ་ནང་བཞིན་རེད། ད་འདི་ཚོ་གང་ག་ཆགས་ཚར་བའི་རྗེས་ལ་རོ། ག་ལབ་དགོས་རེད་ད། ངས་ཀྱི་འདི་ག་ཐང་འདི་ག་མང་པོ་ངས་ད་ལྟ་ལབ་ས། ཡི་གེ་འདི་ག་མང་པོ་བྲིས་བཞག་ལབ་ནི། འདི་ཚོ་གང་ག་ཡིན་ཚར་བའི་རྗེས་ལ་ད་ཁྱེད་རང་ཚོ་ཨི་མེ་ཇིན་བྱེད་ད་ར། ཁྱེད་རང་ཚོ་ལ་འདི་འདྲ་བྱེད་དགོས་ཁེལ་བ་ཡིན་ན་དཀའ་ལས་ག་ཚོད་བྱུང་ཡོད་འགྲོ། ཁྱེད་རང་ཚོ་སོ་སོ་དེ་འདྲ་ལ་ཤོག་གུ་གི་ལས་ཀ་ཅིག་བྱེད་དགོས་ན་རེད། ལྕགས་སྲིན་པོ་ག་ཚོད་བརྩི་གི་ཡོད་པས། ད་ག་གཅིག་པུ་ཚིག་མ་རེད། ཁྱེད་རང་ཚོ་སོ་སོ་གི་སོ་སོ་རང་གི་སོ་སོ་རང་ལ་ཕན་ཐོགས་ཡག་གི་ལས་ཀ་ཅིག་ཡིན་པ་ཡིན་ནའི་ཤོག་གུ་ཅིག་ཡིན་པ་ཡིན་ན་ལམ་སང་ད་འདི་མགོ་རྙོག་ཨ་ལ་འདྲ་བོ་དྲན་གི་ཡོད། ད་ང་དངོས་གནས་སྤྱི་པ་གི་དོན་དག་ལ་རེད་ལབ་ནས་བྱས་པ་རེད་མ་གཏོགས་ང་རང་རོ་འདི་ཚོ་གང་ག་ལ་རོ་སྙིང་རྗེ་གི་ཡུལ་ལ་བཏང་ཐུབ་ཀྱི་ཡོད་ད། འདི་གང་ག་སྙིང་རྗེ་ཧ་མ་གོ་མཁན་ཚོ་གོ་རྟོགས་སྙོབ་ཏོ་མི་འདས་ག་ཚོད་ལབ་ན་མ་ཉན་ཡ། དེ་ང་ལ་ད་ལབ་རེད། ང་ལ་ལབ་ནི་ང་ཨམ་ཅོག་སྟབས་ཚིག་རྒྱག་ནས་བསྡད་ན་ང་བསྡད་ཐུབ་ཀྱི་ཡོད་རེད་ད། ཡིན་ན་ཡང་ང་ཚོ་དེ་འདྲའི་རང་བྱས་ནས་སྤྱི་ཚོགས་ལ་བདག་པོ་མ་རྒྱག་པ་ཡིན་ན། ད་རིང་ང་རེད། སང་ཉིན་གཞན་པ་ཅིག་རེད། གནངས་ཉིན་ང་ཡང་གཞན་པ་ཅིག་ལ་གབ་ཏི་རྒྱག་གི་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ལས་དེ་འདྲའི་རབ་དང་རིམ་པ་སླེབས་ཀྱི་རེད་བ་བསམ་ནས་ངས་ཀྱི་དངོས་གནས་དེ་ལ་བསམ་བློ་བཏང་ནས་ངས་སྙིང་རྗེ་སྒོམ་ནས་དངོས་གནས་སྐྱེ་ས་ལ་སྐྱེས་མ་སོང་ན་འགྲིག་མ་སོང་ཨ་བསམ་ནས་ངས་ཀྱི་ད་ག་བ་ག་ས་ལ་འགྲོ་ནས་ཡི་གེ་བྲིས་དགོས་ས་ལ་བྲིས། ཁོང་ཚོ་ལ་རི་པོར་ཊི་བྱེད་དགོས་ས་ལ་བྱེད། དེ་འདྲའི་ཕྱིན་ངས་ཀྱི་འདི་ཚོ་གང་ག་བྱས་པ་རེད་བ། ད་དེ་བྱས་ཡོང་དུས་སྒང་ལ་མཐའ་མ་མཐའ་ཤུལ་ལ་ཁྱོད་རང་ཚོ་གི་ཨ་ནི་ག་ལབ་དགོས་རེད། ང་སྒང་ལ་མཆན་རྒྱག་ཆོག་ཆོག་ང་སྒང་ལ་རྣམ་འགྱུར་སྟོན་ཆོག་ཆོག་ངས་ཀྱི་ཧང་གོ་ནང་ལ་རྫུན་གཅིག་ལྟ་ད། བདེ་པོ་ཡོང་ས་རེད་མ་རེད་བྱེད། འདི་གང་ག་འཁྱོལ་ས་རེད་པས་ལབ་ནས་དྲི་བ་ཅིག་ཡིན་ད། ཧ་གོ་སོང་བ། ད་མཐོང་གི་འདུག་གཞི་རིམ་མི་མང་འདྲ་བོ་བཙུགས་བྱས། ཚོགས་པ་ཚོགས་གཙོ་ཁག་འདྲ་བོ་ཅིག་བཙུགས་བྱས། བོད་མི་སྒྲིག་འཛུགས་ལ་རྣམ་འགྱུར་སྟོན་ཡ་འདྲ་བོ་ད། ད་བོད་མི་སྒྲིག་འཛུགས་ཁོ་རང་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་ཡི་གེ་སྒང་ལས་ཀ་བྱེད་མཁན་དེ་ཚོ་ཁོ་རང་ཚོས་མ་འཇོན། མི་གང་ག་ཕ་གིར་ཁོ་རང་ཚོ་གི་མདུན་ལ་ཡོང་ཐུབ་ཡ་གི་ལས་ཀ་ཅིག་བཟོས། ཨ་ནི་དེའི་ནང་ལོགས་ལ་ཨ་ནི་གཞུང་འབྲེལ་མེད་པའི་ཚོགས་པ་ཁག་དེ་ཚོས་ཨ་ནི་ཞེ་པོ་ཅིག་སྤྱི་ཚོགས་ལ་ཕན་པའི་གི་ལས་ཀ་ཅིག་བྱེད་ཀྱི་ཡོད་ལབ་ནི་སྤྱི་ཚོགས་བརྡབ་གསིག་ཡག་ད་ཅིག་བསྐྲུན། ཨ་ནི་སྤྱི་ཚོགས་མི་མང་གི་དཔལ་འབྱོར་དེ་བསྡུས། དཔལ་འབྱོར་སྒང་ལ་འགྲོ་སོང་ཡར་བཏང་མར་བཏང་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་འདུག་བས། ད་དེའི་ནང་ལོགས་ལ་ང་དང་ང་འདྲ་བོ་དེ་ཚོ་དངོས་གནས་བྱེད་ཀྱི་ཡོད་ཤག་ཤག་བརྩིས་ནས་ང་ཚོ་གི་སླེབས་ཀྱི་ཡོད། ང་ཚོ་མགོ་སྐོར་བཏང་གི་འདུག་བ། མགོ་སྐོར་བཏང་གི་རེད་ད་བཏང་གི་རེད་ད་ལབ་ཀྱི་འདུག་རོ། ལབ་པ་ནང་བཞིན་གྱི་མགོ་སྐོར་བཏང་གི་རེད་ཆགས་སོང་ཨ། ཡག་པོ་རེད་བས། བསམ་བློ་ཡག་པོ་བཏང་ད། དེ་འདྲས་ཡིན་དུས་སྒང་ལ་ཁྱེད་རང་ཚོ་མཆན་རྒྱབ་ཆོག་ཆོག་དང་ལན་སློག་ཆོག་ཆོག་དང་དེ་འདྲས་དཔེ་ཚབས་ཆེན་པོ་རེད་ད། ཕྱོགས་གཅིག་ནས་ཁྱེད་རང་ཚོ་གི་འདས་པའི་གི་རིང་ལ་ཁྱེད་རང་ཚོ་ཡ་ད་ཅི་ང་ལ་ཉན་པ་རེད། ངའི་གི་སྐད་ཆ་གང་ག་ལ་རེད་ཤག་ཤག་ལབ་རེད། ལབ་པ་ནང་བཞིན་ང་ཁ་སང་འོས་བསྡུ་གི་སྐབས་ལ་རེད་ད། ཕྱི་ཟླ་དང་པོའི་གི་ཏ་རིག་21་ཉིན་མོ་འདི་ལ་ང་ལ་བོད་ཁ་ཆེ་གི་ཟུར་ལ་ང་ལ་21་དེ་ངས་ཡང་ད་དྲན་པ་གཅིག་པུ་རེད་མ་གཏོགས་21་དེ་འདི་སྤྱི་ཟླ་དང་པོ་གི་གཡས་གཡོན་བར་ལ་བོད་ཁ་ཆེ་གི་ང་ལ་ཟུར་ལ་འབྲེལ་བ་བྱས་བྱས་ནས་ང་ལ་བརྙས་བཙག་གི་ཡོད་རེད་ད། ད་ལབ་པ་ཡིན་ན་འདི་ཡང་ངེད་ཀྱི་དབུས་འོས་བསྡུ་ལྷན་ཁང་ལ་རི་པོར་ཊི་བྱས་འདུག་ཨ། ཁོ་ལ་འདེམས་བྱ་དམ་བཅའ་འཕྲོག་ཤོག་ལབ་ནི། ག་ལབ་ན་ཁོས་གི་ང་ལ་ག་ལབ་ཡོད་ལབ་ན། ཁྱོད་རང་ལ་གཞི་རིམ་མི་མང་གི་ངོས་ནས་ད་ལྟ་ཁྱོད་རང་ཕེ་སི་བུག་ནང་ལོགས་ལ་མི་མང་པོ་ཅིག་གིས་དགའ་རྟགས་འདྲ་བོ་བྱས་ནས་ཁྱོད་རང་དཔའ་མོ་རེད་ད་དཔའ་མོ་རེད་ལབ་ནས་ལབ་ཀྱི་འདུག་ཨ། ད་ཁྱོད་རང་ལ་རྒྱབ་སྐྱོར་ག་ཚོད་བྱེད་ཀྱི་འདུག་ང་ཚོ་ལྟ་དགོས་ཨ། འོས་ཞུགས་ཤོག་ལ་སླེབས་སོང་ན་ཡག་པོ་ཡོད་མ་རེད་ད་ལབ་ནས་ཁོས་ཆ་ལེ་རྒྱག་ར་ང་ལ་ཨོ་སེ། ཁོ་ང་ལ་ཟུར་ལ་ཨ་འདྲས་བརྙས་བཙག་གི་ཡོད་རེད། ཡིན་ནའི་ཁོ་བརྙས་བཙག་པ་ལ་ང་ཧང་སང་མ་རེད། ག་ལ་ཁོ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཚང་མ་ལ་བརྙས་བཙག་གི་ཡོད་རེད་ར། ཁོས་སྐད་ཆ་ལ་ཆ་བཞག་ཡག་ཁོ་ར་ཡོད་མ་རེད། ཡིན་ནའི་ཡང་ཁོས་གི་ལབ་པ་ནང་བཞིན་དེ་ཁྱོད་རང་ཚོ་གི་བྱིན་སྟོན་པར་ད་ད་རིང་། ཧ་གོ་སོང་ཨ། ད་རིང་ང་ཚོ་ནོར་ཐ་ཨ་མེ་རི་ཀ་ལ་ལྷོ་བྱང་ཨ་རིའི་ནང་ལོགས་ལ་ཡོད་པའི་བོད་མི་མང་གང་ག་གི་ཁོ་ལ་དགོས་ཡ་དེ་བྱས་པར་ད། ལབ་ན་ཁྱོད་རང་ཚོ་གི་ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ངན་པ་ལག་སོ་ངན་པ་ལག་སྤྲད་དང་ཁམས་པ་དེ་ཚོ་དང་ཨ་རོ་ཁམས་པ་དེ་ཚོ་དང་ཨ་ནི་དོལ་རྒྱལ་ཚོགས་པ་དང་ལ་ནི་ཁ་བཏང་བསྡད་ག་བྱས་པ་རེད་མ་གཏོགས་ཁ་བཏང་བཅུག་ཡ་གི་གཞི་རྩ་དེ་ཁྱོད་རང་ཚོ་གི་སྤྲད་ཀྱི་ཡོད་རེད་ད། ཁྱོད་ཚོ་དགོས་ཀྱི་ཡོད་མ་རེད། ད་ལྟ་བར་དུ་འདས་པའི་རིང་ལ་རྒྱལ་བ་རིན་པོ་ཆེ་གི་སྒང་ལ་ཡིན་ན་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་རེད། འགྲིག་གི་མེད་ན་འགྲིག་གི་མི་འདུག་ས། ཡུ་ཊུབ་པར་ཡུ་ཊུབ་བཟོ་མཁན་དེ་ཚོ་ཡན་ཆད་ནས་བྱས་ནས་ང་ཚོ་སྤྱི་ཚོགས་ནང་ལ་དྲ་རྒྱ་སྒང་ལ་ཧར་ཧར་དེ་ཧར་དྲག་ཤག་ཚོད་ཟིན་བཞག་ཤོག་ཙུ་གུ་སྡོད་ལབ་ནས་ངས་མང་པོ་ལབ་པ་རེད། དེ་གང་ག་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཡ་ཆེད་དུ་ལབ་པ་རེད་ད། ངས་སྤྱི་ཚོགས་ལ་གནོད་ཡ་ཆེད་དུ་ལབ་པ་མ་རེད་ད། འོ་དེ་འདྲའི་གང་ག་ཡིན་དུས་སྒང་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁོ་ཚོ་གི་འགྲིག་གི་མི་འདུག་ལབ་དུས་སྒང་ལ་དེ་ལ་ལན་འདེབས་རེ་རེ་གཉིས་གཉིས་བཟོས་ནས་ངས་ཀྱི་དངོས་གནས། ཡང་མིན་ན་ང་གཅིག་པུ་མ་རེད་བ། སུ་ཡིན་ནའི་ལན་འདེབས་སྤྲད་ཆོག་གི་རེད་བ། སུ་གང་ཅིག་སྤྲད་ཕོད་ཀྱི་མི་འདུག་བ། ངས་འདི་ག་ཚད་བཤད་ཡིན། ཁྱོད་རང་ཚོ་ཊི་སི་ཝི་ནས་མི་སྟོང་ཕྲག་53་ཅིག་ཨ་མ་ལགས་ཀྱིས་བསླབ་བཞག་ ཌོག་ཊར་དང་ཨིན་ཇི་ནེར་རྐྱང་རྐྱང་ཡིན་ལབ་གི་འདུག་གང་ག་ལྐུགས་པ་རེད་པས་འདི་ག་ཟེ་ལབ། ལྐུགས་པ་རེད་པས་ལབ་ལབ་པ་ནང་བཞིན་གྱི་ཁྱོད་ཚོ་ལ་ངས་ཀྱི་ཡར་བསླང་གི་ཡོད་རེད་བ། ཡར་སླར་གསོ་བྱེད་ཀྱི་ཡོད་རེད་བ། དེ་ཁྱོད་ཚོ་མགོ་ཚོས་མི་འདུག་བ། ད་ག་ནང་བཞིན་གྱི་ངས་ཁྱོད་རང་ཚོ་ལྐུགས་པ་རེད་པས་ལབ་དུས་སྒང་ལ་ལྐུགས་པ་ཆགས་ཡ་ཆགས་ཀྱི་རེད་བ། ག་ཅི་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་སྤུ་གུ་ཤེས་ན་ཤེས་སོང་ལབ་ནས་ཁྱོད་ཚོ་བཀར་གྱི་ཡོད་བ། འདི་བྱས་ནས་འགྲིག་གི་ཡོད་མ་རེད། སོ་སོ་སྤུ་གུ་ལ་ཡིད་ཆེས་བྱེད་ད་ལབ་ནས་ངས་འདི་ཡས་ལབ་ཡིན་པ། དྲན་གྱི་དེ། ཨོ་དེ་ཚོ་ཚང་མ་ལབ་ཚར་རྗེས་ལ་ད་རིང་ཁྱོད་རང་ཚོ་གི་དངོས་གནས་ངན་པ་ལ་སོགས་ངན་པ་ལ་དེ་གི་བྱས་ནས་འགྲོ་བསྡད་ཡ་དེ་ཁྱོད་ཚོ་ལ་འགྲིག་གི་ཡོད་པའི་གི་རྟགས་མཚན་ཅིག་ཁྱོད་ཚོ་སྟོན་པ་རེད་ད། ཧ་གོ་སོང་ན། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་དེ་ཚོ་གང་ག་ལ་བཏུལ་མཁན་དེ་ང་མ་གཏོགས་ཆགས་ཡོད་མ་རེད། ང་ལ་ཁྱོད་རང་ཚོ་གི་འབུད་རྒྱག་སྤུ་བའི་གི་རྣམ་པ་ཞིག་སྟོན་ཡོང་དུས་སྒང་ལ་ཁྱོད་ཚོ་ལ་དེ་ཚོ་དགོས་ཀྱི་ཡོད་པའི་རྣམ་པ་ཞིག་སྟོན་ཡོད་རེད་ད། ཁྱོད་ཚོ་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཞལ་གསུང་སྒྲུབ་ཀྱི་ཡོད་མ་རེད། ཁྱོད་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་ཆགས་ཡ་དང་འཆམ་མཐུན་བྱེད་ཡ་དང་མཉམ་རུབ་སླེབས་ཡ་གི་ཁྱོད་ཚོ་ལ་འཆར་གཞི་ཡོད་མ་རེད་ད། ཁྱེད་རང་ཚོའི་གི་རང་བཙན་ཁ་སྒེར་པ་ལ་འཆར་གཞི་ག་རེ་ཡོད་ལབ་ག་བྱས་པ་རེད་མ་གཏོགས་ཁྱོད་རང་ཚོ་ལ་འཆར་གཞི་མི་འདུག་ལབ་ཀྱི། ཡོད་པ་ཡིན་ན་བྱེད་སྟངས་དེ་འདྲ་མ་རེད། ཧ་གོ་གི་ཡོད་ན། ད་ཡིན་པ་ཆ་ཞོག་ད་རིང་གི་འོས་སྒང་ལ་འགྲིག་ཡོད་མ་རེད། ང་ལ་འོས་རག་ཡོད་མ་རེད། ཁྱོད་ཚོ་གི་ང་ལ་དངོས་གནས་ལབ་པ་ནང་བཞིན་གྱི་ཁྱོད་རང་ཚོ་གི་སོ་སོ་གི་ཚིག་ལ་བརྟན་པོ་བསྡད་ཡོད་མ་རེད། འགྲིག་གི་ཡོད། ཡིན་ན་ཡང་ད་རིང་དབུས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་ནོར་འཁྲུལ་དེ་འདྲའི་ཆེན་པོ་ཅིག་ཆགས་ཡོད་རེད། དེ་ནོར་འཁྲུལ་དེ་གི་སྒང་ལ། གཞི་རིམ་མི་མང་འདྲ་བོ་ཅིག་ཡིན་པ་ཡིན་ན། སྒྲིག་འཛུགས་བོད་ལོག་ཡོང་གི་འདུག་ད། འགྲིག་གི་མི་འདུག་ད་ལབ་ནས་ཞལ་འདེབས་བསྡུ་བ་རེད། ད་ག་ནང་བཞིན་མི་མང་གི་ཞལ་འདེབས་སྤུངས་པ་རེད། སྒྲིག་འཛུགས་གཏན་འབེབས་བྱེད་རོགས་བྱེད། སྒྲིག་འཛུགས་ཡག་པོ་བཟོ་རོགས་བྱེད། དངོས་གནས་ང་ཚོ་མི་དེ་ཚོ་རང་ལངས་ཆ་ལངས་འགྲིག་གི་མི་འདུག་ད་ག་རང་སྐད་རྒྱབ་པ་རེད་ད། ད་དེ་ག་སྐད་རྒྱག་ཚར་བའི་རྗེས་ལ་ད་རིང་ང་རང་ཚོ་གི་དེ་སྒྲིག་འཛུགས་དེ་ལ་མིག་བཙུམ་ནས་སོ་སོ་གོམ་ཆུང་ལོག་ནས་མཉམ་དུ་མཆོང་འགྲོ་གི་ཡིན་ལབ་དུས་སྒང་ལ། དེ་ངན་པ་ལགས་སོ་ངན་པ་ལགས་སྤྲད་ལ་དགོས་ཡ་དེ་ཁྱོད་རང་ཚོ་གི་བྱེད་ཀྱི་ཡོད་རེད་ད། ཐེངས་གཅིག་མ་རེད། ཐེངས་གཉིས་མ་རེད། ཐེངས་མང་པོ་དེ་འདྲ་བྱེད་ཀྱི་ཡོད་རེད། ཁྱོད་རང་ཚོ་ད་འདོད་ཐང་ཆད་ཀྱི་ཡོད་མ་རེད། ཧ་ལས་པ་རེད་བ། ཧ་ལས་རེད་བ་ཁྱོད་ཚོ། དེ་འདྲའི་གི་དངོས་གནས་སེམས་ཤུགས་འདྲ་བོ་དེ་འདྲའི་བྱས་པ་ལས་མ་བྱས་པ་ཡག་གི་རེད། དངོས་གནས་རྒྱལ་བ་རིན་པོ་ཆེ་གིས་ང་བསྡད་པའི་རིང་ང་རེད་མ་གཏོགས། ང་ཚར་བའི་ཉིན་མོ་འདི་ལ་ཨ་ནི་ཁྱོད་རང་ཚོ་དངོས་གནས་ལྟ་ཨ། ཁྱོད་ཚོ་འགྲེལ་ལོག་རྒྱག་མཁན་དེ་ཚོ་ཁྱོད་ཚོ་ལྟ་ཡ་ཡོད་ཨ་ལབ་ནས་གསུང་ཡ་དེ། དེ་ཁ་ཅིག་ལ་གཅིག་པོ་ལབ་རྒྱུ་རེད་མི་འདུག་ད། དེ་ཁམས་པ་དང་དོལ་རྒྱལ་གཅིག་པོ་ལབ་རྒྱུ་རེད་མི་འདུག་ད། དེ་ང་ཚོ་བོད་མི་མང་སྤྱི་ཡོངས་ལ་ལབ་རྒྱུ་རེད་འདུག་ད། ཧ་གོ་གི་ཡོད་ན། ང་མི་གཅིག་གིས་འགུལ་སྐྱོད་བརྒྱབ་ནས་འདི་ག་སེ་བྱེད་ཐུབ་ཀྱི་འདུག་ལབ་ན་ང་ཚོ་གང་ག་བསྡོམས་ནས་ག་རེ་བྱེད་ཐུབ་ཀྱི་མ་རེད། བྱེད་ཐུབ་ཀྱི་རེད་བ། ཡིན་ནའི་རྐང་བཙུགས་བྱེད་ཀྱི་མི་འདུག་བ། འདི་གི་རྡོག་སྐད་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྐོར་ལ་དངོས་གནས་ང་ཚོ་གི་ག་ལབ་དགོས་རེད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལགས་ལ་བརྙས་བརྒྱབ། རྒྱལ་བ་རིན་པོ་ཆེ་ལགས་ལ་ཞེ་པོ་ཅིག་དད་པ་ཡོད་མདོག་མདོག་བྱས་ནས་ང་ཚོ་གི་རྒྱལ་བ་རིན་པོ་ཆེ་ལགས་ལ་དོགས་འདྲི་གང་ག་སྐྱེས་ནས་ང་ཚོ་སྒུག་བསྡད་ཡོད་རེད་ད། ཧ་ལས་པའི་གི་ཚབས་ཆེན་པོ་རེད་ད། ཧ་གོ་གི་ཡོད་ན། ངས་ཆ་ཚང་ལབ་ཀྱི་ཡོད་ད། ཆ་ཚང་ལ། འདི་ཚང་མ་ཡིན་དུས་སྒང་ལ་དངོས་གནས་ད་རེས་ཡིན་ནའི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་བྱེད་དགོས་ཡ་དེ་མ་བྱེད་པ་བྱས། ཕིན་ཆི་ཀོ་ལོ་རྐྱང་རྐྱང་བྱས། ཨ་ནི་ད་འདོད་ཡིན་ནའི་ཞེ་པོ་ཅིག་ཞེན་ཁོག་ཡོད་མདོག་མདོག་བྱས་པ་ཡིན་ན་ཞེན་ཁོག་སྐམ་པོ་རེད་ད། ཞེན་ཁོག་སྐམ་པོ། ཧ་གོ་སོང་ཨ། དང་པོ་ཡིན་ནའི་བསྟན་འཛིན་ཉི་མ་འདྲ་བོ་དེ་ག་རེ། ཁོ་རང་ཚོ་ཞེ་པོ་ཅིག་བསམ་བློ་བཏང་སྟངས་མཐོ་པོ་ཞེ་པོ་ཅིག་ལ་གནས་ཚད་མཐོ་པོ་ཞེ་པོ་ཅིག་ལ་ཁྲིད་ཡ་ཡིན་ལབ་ནས་ཨ་ནི་ཞེ་པོ་ཅིག་རུག་གི་ཡོད་པའི་སྐད་ཆ། ཨའི་ཌི་ཡ་རུག་གི་ཡོད་པའི་སྐད་ཆ་རེད་ད། ང་གད་མོ་ཤོར་གྱི་འདུག་ཡ། ང་གད་མོ་ཤོར་གྱི་འདུག་ཁྱོད་ཚོ། དེ་འདྲས་ཀྱི་གནས་ཚད་མཐོ་པོ་ལ་འཁྱེར་ཡ་ཡོད་ན། ཁྱོད་རང་ཚོ་འདས་པའི་གི་རིང་ལ་ཁྱོད་ཚོ་དུས་དུས་ནས་ཁྱོད་རང་ཚོ་ནང་ཁོག་ནང་ཁོག་ནས་གནས་ཚད་མཐོ་པོ་ལ་བསྐྱལ་དགོས་རེད། ཧ་གོ་སོང་ཨ། ཁྱེད་རང་གི་ཚེ་བརྟན་ཕུན་ཚོགས་ལ་སྐད་ཆ། སྔོན་འགྲོ་གི་སྐབས་ལ་སྐད་ཆ་དྲིས་བསྡད་ཡ་དེ་སྐད་ཆ་དེ་གི་སྒང་ལ་ཁྱོད་རང་གི་ག་རེ་ཟ། ཨའི་ཌི་ཡ་རྡོག་རྡོག་རྡོག་བླུག་ཡ་དེ་གང་ག་ང་མཉམ་དུ་མཚན་མཚན་གང་སྐད་ཆ་བཤད་རྒྱུ་དེ་གང་ག་ཁོ་ཁྱེད་རང་ཁོ་ལ་བླུགས་སོང་། དངོས་གནས་བྱས་ན་ངས་ཁྱེད་རང་ལ་ག་རེ་ལབ་ཡིན་ལབ་ན་ང་ཚོ་འོས་མི་ལ་ལངས་མཁན་དེ་ཚོ་གང་ག་མཉམ་དུ་དྲི་བ་དྲིས་ལན་བྱེད་ཨ་ལབ་ནས་ངས་ཀྱི་མཉམ་དུ་བྱེད་ཨ་ལབ་ནས་ངས་འདི་ཞུ་བ་བརྒྱབ་རེད་ཁྱེད་རང་ལ། ཁྱེད་རང་གིས་ངའི་རྩ་ནས་ཨའི་ཌི་ཡ་དེ་ལེན་ཡ་བྱས་ཕ་གང་ལ་གཡུག་ར། ད་གལ་ཡོད་མ་རེད། འདི་གང་ག་བཞག་ཞོག་ཟུར་ལ། ད་གང་ལྟར་མེད། ཁྱེད་རང་ཚོ་གི་གནས་ཚད་མཐོ་པོ་ཞེ་པོ་ཅིག་ད་རིང་ཁྱེད་རང་ཚོ་སྤྱི་འཐུས་ལངས་བྱས་མ་འོངས་པ་ལ་ད་འདི་སྲིད་སྐྱོང་ལངས་ཡ་བར་དུ་ཧ་ལས་ད་ཆོར་ད་ཧ་ལས་རེད། ཧ་གོ་སོང་ཨ། དེ་འདྲས་ཡིན་པ་ཡིན་ནའང་ང་ཚོ་འཛུལ་ཞུགས་བྱེད་ཀྱི་མ་རེད། ང་ཚོ་འཛུལ་ཞུགས་བྱེད་ཀྱི་མ་རེད། ངས་ད་ལྟ་ཡིན་ན་ཡང་ཡ་གི་དབུས་འོས་བསྡུ་ལྷན་ཁང་གི་མ་འགྲིག་པ་འདི་སྒང་ལ་ང་ད་འདོད་ཡིན་ནའི་འབད་བརྩོན་བྱེད་ཀྱི་ཡོད། ངས་ཁྱེད་རང་ཚོ་ལ་ད་ལྟ་རང་ངས་ལབ་སོང་ཨ། འདི་ངས་ཀྱི་ལའིབ་ཤོར་ཏེ་ང་བཅད་དགོས་ཁེལ་སོང་། འདིའི་ནང་ལ་ངས་ལབ་སོང་ཨ། ངས་དེ་འདྲས་དེ་འདྲས་ལུང་པ་ལ་དེ་འདྲས་དེ་འདྲས་ཡི་གེ་བྲིས་ཡོད། དེ་འདྲས་དེ་འདྲས་ངས་ཀྱི་ད་འདི་ག་རེ་ཟ་སུའི་ཙེར་ལན་ལ། སུའི་ཙེར་ལན་ལ་གཏམ་ཚིག་གི་སྒང་ལ་ངས་ཀྱི་ཕར་རི་པོར་བྱས་ནས་ཚུར་ཡོང་ནས་ང་ཐེངས་གཉིས་ཕར་ཚུར་ཀོ་རེ་སི་པོན་ཌི་བྱས་ཚར་ད། ཧ་གོ་གི་ཡོད་ན། པུ་ལིས་དང་མཉམ་དུ། ད་ག་ནང་བཞིན་ཤེག་རི་པབ་ལིག་ལ་ང་ཀོ་རེ་སི་པོན་ཌི་བྱས་ཚར་ད། འདི་འདྲས་ཕྱིན་འགྲོ་དང་འགྲོ་བཞིན་པའི་སྐབས་ལ་པེ་རིས་ནང་ལོགས་ལ་ང་འགྲོ་དང་འགྲོ་བཞིན་པའི་སྐབས་ལ། ཁྱོད་རང་ཚོ་གིས་ང་ལ་ངས་ཀྱི་བྱས་བཞག་ཡོད་ལས་ཀ་དེ་གང་ག་ལ་ཁྱོད་རང་ཚོ་གི་རྐང་པ་གི་རྡོག་རྫིས་རྒྱག་ད། ཁྱོད་ཚོ་བོད་མི་མང་གང་ག་གི་རྐང་པ་རྡོག་རྫིས་རྒྱག་ད། ང་ལ་ལྟ་མཁན་དང་ང་ལ་སཔོར་ཊི་བྱེད་མཁན་མང་ཆེ་ཅིག་རྒྱ་གར་ནས་རེད། ར། ད་རྒྱ་གར་ནས་རེད། ལག་པ་ལ་འོས་འདི་ཡོད་མ་རེད། མ་གཏོགས་འོས་ཡོད་པ་ཡིན་ནའི་ག་འདྲས་བྱེད་འགྲོ་ཡོད་ལབ་ཤེས་ཀྱི་མ་རེད་ར། ཡིན་ནའི་ད་ལྟ་ཡིན་ནའི་ང་ལ་རྒྱབ་སྐྱོར་བྱེད་མཁན་མང་ཆེ་རྒྱ་གར་ནས་རེད། ད་ང་ཚོ་ལ་ཨ་རི་ནང་ལོགས་བྱེད་མཁན་ཡོད་མ་རེད། དངོས་གནས་ཨ་རི་ནང་ལོགས་ཀྱི་ལ་སླེབས་མཁན་བོད་པ་དེ་ཚོ་ཨ་ནི་དངོས་གནས་ཞིང་ཁམས་སླེབས་ཡིན་དྲན་གྱི་ཡོད་ས་རེད་བ། ཁོང་ཚོ་ལ་བོད་མིའི་སྒྲིག་འཛུགས་དེ་ག་པར་འགྲོ་ན་འགྲོ། ང་ཚོ་གི་སྤྱི་ཚོགས་དེ་ག་པར་ནས་འབོ་ལུས་ན་ལུས། ཁྱད་པར་ཅི་ཡང་བཟོ་གི་མི་འདུག་གནས་སྐབས་རིང་ལ་སོ་སོ་ལ་ཁེ་ཕན་ཅིག་བྱུང་། སོ་སོ་གི་སྤྱི་ཁང་འདྲ་བོ་དང་ཁང་པ་འདྲ་བོ་དང་སློབ་གྲྭ་འདྲ་བོ་དང་བརྒྱབ། ཨ་ནི་སྐྱིད་པོ་རྐྱང་རྐྱང་བྱས་ནས་བསྡད་ན་འགྲིག་གི་འདུག་བསམ་གྱི་ཡོད་ན། ཨ་ནི་དེ་འདྲས་ཅིག་ཡིན་པ་ཡིན་ན་ཨ་ནི་དེ་འདྲས་ཅིག་རེད་རོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུ་མོ་ག་ཚོད་རྡབ་རྡབ་བཏང་ན་བཏང་། དེ་འདྲས་ཚོགས་པ་ཚོགས་གཙོ་ཚོགས་ཁང་ནང་ལ་ཚོགས་འདུ་ཚོགས་འདུ་ཡོད་ན་ག་ཚོད་འཁྲུག་པ་ཤོར་ན་ཤོར། སྤྱི་ཚོགས་ནང་ལོགས་ལ་སྤྱི་ཁང་ནང་ལོགས་ལ་ཚོགས་པ་ཁག་གཉིས་ལ་རིལ་ནས་འཁྲུག་པ་ག་ཚོད་བརྒྱབ་ན་བརྒྱབ། དེ་ལ་ཁྱད་པར་ཤོར་གི་མི་འདུག་ལབ་ན་ཨ་ནི་ད་ག་རང་རེད། ཁྱེད་རང་ཚོ་ལ་དགོས་ཡ་དེ་རོ། མ་གཏོགས་གཞན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཀྱི་ཅིག་བྱེད་ཀྱི་ཡིན་ལབ་དུས་སྒང་ལ་ངས་དཀའ་ལས་དཔེ་མང་པོ་བརྒྱབ་ཡོད་རེད་ད། ངས་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་ནས་ཅིག་བཤད་དུས་སྒང་ལ་ང་ཡུལ་ཚ་ཉག་པོ་ཤིག་ད་ཕྱོགས་གཅིག་ནས་ཁྱེད་ཚོ་ལབ་ད་ཡུལ་ཚ་ཉག་པོ་དཔེ་ཤིག་ལུས་ད། ཕྱོགས་གཅིག་ནས་ཡུལ་ཚ་མདོག་ཁ་པོ་རེད། ངས་བྱེད་ཡོག་དེ་ཁྱོད་རང་ཚོ་བྱེད་ནས་སྟོན་ད། ཨ་ནི་ཁྱོད་ཚོ་ཡུལ་ཤེས་དགོས་ས་རེད་དམ་མ་རེད་ཆགས་ཀྱི་རེད། ཧ་གོ་སོང་། འགན་ལབ་ཡ་དེ་འོ་དེ་རེད། འགན་འཁྱེར་བ་ནང་བཞིན་གྱི་ངོམ་སོ་པ་ནི་ཡོད་རེད། ཧ་གོ་སོང་བ། ངས་ད་ག་ཚོད་ཁ་སྐམ་པོ་བཤད་ཀྱི་ཡོད་མ་རེད། འདི་ཡིན་ཙང་། ང་ལ་དཀའ་ངལ་འདི་ག་ཚོད་ཡོད་ཙང་ངས་མཚམས་མཚམས་ཁྱེད་རང་ཚོ་ལ་ངུ་ནས་ཡིན་ན་རེད། མཚམས་མཚམས་ཁྱེད་རང་ཚོ་ལ་གོ་བ་བླུགས་ནས་ཡིན་ན་རེད། མཚམས་མཚམས་བཙུགས་བྱས་ནས་ཡིན་ན་རེད། ངས་བཤད་ཀྱི་ཡོད་རེད། ད་ཁྱེད་རང་ཚོ་སྡུག་པོ་བཏང་མཁན་ཡིན་ན་རེད། སྡུག་པོ་བཏང་ནས་ཁྱེད་རང་ཚོ་མིག་ལྟ་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་རེད། ཁྱེད་རང་ཚོ་སོ་སོ་བསམ་བློ་བཏང་ད། ཁྱེད་རང་ཚོ་སྒང་ལ་དེ་འདྲས་ཅིག་སླེབས་ན་ཁྱེད་རང་ཚོ་འཁྱོག་ས་རེད་བས་ལབ་ནས། འཁྱོག་མ་རེད་ཨ། ད་ད་ལྟ་བར་དུ་ངས་ཀྱི་བྱས་བཞག་རྒྱུ་དེ་ལ་གང་ག་ཁྱེད་རང་ཚོ་རྡོག་རྫིས་ནེམ་གྱི་ཡོད་རེད་ད། ད་ངས་ཀྱི་ཁོ་རང་ཚོ་ལ་འབྲེལ་བ་བྱེད་ཀྱི་ཡོད་རེད། ཡི་གེ་ཕར་བཏང་གི་ཡོད་རེད། ཚུར་བཏང་གི་ཡོད་རེད། འབྲེལ་བ་བྱེད་དང་བྱེད་ནས་བྱེད་ནས་འགྲོ་གི་ཡོད་རེད། ད་རིང་སྤྱི་འཐུས་ཀྱི་འོས་མི་སྒང་སླེབས་སོང་ན་ངས་འདི་གི་སྒང་ནས་ལས་ཀ་ཅིག་ལས་ནས་ང་ཚོ་སྤྱི་ཚོགས་དེ་ཡག་པོ་ཅིག་བཟོ་ཐུབ་ན་ངས་ཀྱི་འདི་དྲན་པ་རེད་རོ། ད་ཁྱོད་ཚོ་གིས་ང་ལ་ལས་ཀ་ཕྱེད་ཀ་ལ་སླེབས་ནས་ཕྱེད་ཀ་སྒང་ལ་ངས་ཀྱི་ལས་ཀ་ཕྱེད་ཀ་དེ་སྒང་ལ་ཁྱོད་ཚོ་རྡོག་རྫིས་བརྒྱབ་པ་རོ། ཐུགས་རྗེ་ཆེ་ཨ་ལས། ཧ་གོ་སོང་། ཐུགས་རྗེ་ཆེ་ཨ་ལ་ནི། ད་དེ་འདྲས་ཡིན་དུས་སྒང་ལ་ད་འདོད་ཡིན་ནའི་ངས་ག་རེ་ག་ཚོད་བར་དུ་མནར་ཐུབ་ཀྱི་འདུག་ངས་མནར་གྱི་རེད། ངས་ཀྱི་ད་ལྟ་བར་དུ་ལས་ཀ་བྱས་བསྡད་ཀྱི་འདུག་ངས་ལས་སླ་པོ་བྱས་ཡོད་མ་རེད་ད། ཧ་ལས་པ་དཀའ་ལས་རྒྱག་ཡིན། ད་ལས་སླ་པོ་གློད་ཀྱི་མེད། ག་ཚོད་བར་དུ་འཐེན་གྱི་འདུག་ག་ཚོད་བར་དུ་མནར་གྱི་འདུག་ང་ཤི་སོང་ནའི་ང་འདི་འཐེན་འཐེན་ག་འགྲོ་ཡ་ཡིན། ད་འདི་དཀའ་སྡུག་པོ་བཏང་མཁན་འདི་ཚོས་ཁྱོད་རང་ཚོས་བསམ་བློ་བཏང་ཨ། ཁྱོད་ཚོ་ང་ལ་ག་ཚོད་སྡུག་པོ་བཏང་འདུག་ལབ་ནི། འདི་ང་མི་གཅིག་ལ་འཐེན་ནི་མ་རེད་ད། ངས་ད་འདོད་ལབ་ཀྱི་ཡོད་ད། ང་གཅིག་ལ་བྱུང་སོང་། ང་ཚོ་སྤྱི་ཚོགས་ནང་ལ་མ་འོངས་པ་ལ་བུ་མོ་གཞན་པ་གཅིག་ལ་ཡང་བསྐྱར་གཞན་པ་གཅིག་ལ་འདི་འདྲ་བྱས་ནས་མ་སླེབས་ན་བསམ་ནས་ངས་རྐང་བཙུགས་འདི་མནར་ནས་འཐེན་གྱི་ཡོད། དེ་ཡིན་ཙང་ཁྱོད་རང་ཚོ་ཡིན་ནའི་ཚོད་ཟིན་ཐུབ་ཀྱི་འདུག་ན་ཟིན། ཁྱེད་རང་ཚོ་ལ་ངས་ཀྱི་ཁྲིམས་ཐོག་ལ་བཅུག་བཞག་རྒྱུ་འདི་ཚོ་ངས་ལས་སླ་པོ་ཕྱིར་འཐེན་རྒྱག་གི་མ་རེད་ད། ལས་སླ་པོ་ཕྱིར་འཐེན་རྒྱག་གི་མ་རེད། དེ་མུ་མཐུད་ནས་འཐེན་གྱི་རེད་ངས་ཀྱི། ཨོ་དེ་འདྲའི་འདྲ་བོ་ཡིན་དུས་སྒང་ལ། ད་དངོས་གནས་ང་རང་ཚོ་བོད་མི་མང་གིས་ང་ཚོ་ལ། ང་ཚོ་སྤྱི་ཚོགས་དེའི་ནང་ལ་མི་རེ་རེ་གཉིས་གཉིས་བྱས་ནས་སྐེད་པ་བཅག་རྐང་པ་བཅག་བྱེད་ཀྱི་འདུག་དང་མི་འདུག་ཁྱོད་རང་ཚོ་སོ་སོ་བསམ་བློ་བཏང་ཨ། ང་ཚོ་གི་སྤྱི་འཐུས་དེ་ཚོ་དངོས་གནས་ཡར་ལངས་ནས་ང་ཚོ་མི་མང་ལ་ཕན་ཐོགས་ཀྱི་ཡོད་མ་རེད་ད། ཕན་ཐོགས་ཀྱི་ཡོད་མ་རེད། ད་འདོད་ཡིན་ནའི་ཕན་ཐོགས་ཀྱི་མ་རེད། ད་རེས་ཡིན་ནའི་ངས་སྤྱི་འཐུས་གཅིག་དང་གཉིས་འོས་མི་ལ་ལངས་མཁན་གཉིས་གཅིག་དང་གཉིས་ལ་ངས་ཀྱི་མཛུབ་གུ་བཙུགས་ཀྱི་ཡོད་མ་རེད་ད། ཆ་ཚང་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་སུ་གང་ཅིག་གིས་ཕན་ཐོགས་ཀྱི་མ་རེད། ད་ལྟ་བྱུང་སོང་ན་ང་ཚོ་སྒྲིག་འཛུགས་བོད་ལུགས་ཡོང་གི་འདུག་སྒྲིག་འཛུགས་དེ་ང་ཚོ་བཟོ་ཐབས་བྱེད་ཟེར་ངས་འདི་བཤད་ཀྱི་ཡོད་རེད། སྒྲིག་འཛུགས་སྒང་ལ་ཁྱོད་རང་ཚོ་དོ་སྣང་བྱེད་ཐུབ་ན་བྱེད། བྱེད་མ་ཐུབ་ན་ད་ག་སེ་རེད། ཁ་སྐམ་པོ་རེད། ཧ་གོ་སོང་ཨ། ད་ཁྱེད་རང་ཚོ་སྐད་ཆ་འགོ་ཚུགས་ས་ངས་ལབ་ཡ་དེ། བརྒྱ་བཤད་ན་བཤད། སྟོང་བཤད་ན་བཤད། ཁྱོད་རང་ཚོ་གིས་ང་ལ་བཤད་དེ་ནི་ཁྱད་པར་ཅི་ཡང་བཟོ་གི་མ་རེད། ཧ་གོ་སོང་ཨ། ང་མི་གཅིག་རེད། ང་མི་གཅིག་དེ་རོ། སྐུ་པར་དེ་ཟིན་སྙིང་བྲོ་ན་ཟིན། གློད་སྙིང་བྲོ་ན་གློད་བཞག་ན་ཁྱད་པར་ཡོད་མ་རེད་ད། ཧ་གོ་སོང་ཨ། ཡིན་ན་ཡང་། ད་ལྟ་བར་དུ་དཀའ་ལས་བརྒྱབ་ནས་སླེབས་བཞག་རྒྱུ་དེ་ལ་ཁྱོད་རང་ཚོ་གིས་རྡོག་རྫིས་ནེམ་འགྲོ་གི་འདུག་ཁྱོད་རང་ཚོ་ལ་ངས་ནམ་ཞག་རྒྱུན་དུ་ལབ་ཀྱི་ཡོད། ཁྱོད་རང་ཚོ་ཟ་གི་ཟ་གི་བཏུང་གི་བཏུང་གི་བཏང་གི་བཏང་གི་བརྗེད་འགྲོ་གི་འདུག་ཨ་ལབ་ནི། དངོས་གནས་བརྗེད་ཀྱི་འདུག་ད་ཁྱོད་ཚོ། ཁྱོད་རང་ཚོ་རེད་བ། ད་ལྟ་བར་དུ་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་ངན་པ་ལབ་སོང་ངན་པ་ལབ་སྤྲད་དེ། དོལ་རྒྱལ་དང་ཨ་ནི་ཨ་རུ་ཁམས་པ་དང་ཨ་རུ་ཁམས་པ་ལབ་ནི་ཁྱོད་ཚོ་ལས་ཀ་བྱེད་ག་བྱེད་ཀྱི་འདུག་ཨ། ཁོང་ཚོ་གིས་ངས་ཙག་དེ་དུས་སྒང་ལ་ཁྱོད་ཚོ་གང་ག་ཁོང་ཚོ་ལ་ཁ་ཚ་གི་ཡོད། ད་རིང་འོས་ཅིག་སླེབས་ཀྱི་འདུག་ཨ། དེ་སྒང་ལ་གདོང་དེ་ཕར་ཁ་བསྟན་ཚབ་ལ་སོ་སོ་ནང་ལོགས་བསྟན་ནས་སོ་སོ་ནང་ལོགས་ནས་ཇ་ཚ་རྒྱག་གི་ཡོད་ཨ། ཇ་ཚ་རྒྱག་ཡ་ཁྱོད་ཚོ་ལས་ཀ་མ་རེད་ད། ཇ་ཚ་རྒྱག་ཡ་དབུས་འོས་བསྡུ་ལས་ཁང་གི་ལས་ཀ་རེད། དབུས་འོས་བསྡུ་ལས་ཁང་གི་ལས་ཀ་དེ་ཁྱོད་རང་ཚོ་གིས་བྱས་ཡོང་དུས་སྒང་ལ་ཁྱོད་རང་ཚོ་གིས་སོ་སོ་ནང་ལོགས་ལ་མཉམ་རུབ་བྱས་ནས་ཡོང་མཁན་དེ་ཚོ་ལ་མར་ཕུད་ཀྱི་ཡོད་རེད། ཁྱོད་ཚོ་ཆབ་སྲིད་ཡག་པོ་ཁྲིད་ཐུབ་མཁན་ཅིག་རེད་པས། བསམ་བློ་བཏང་ད། གཞན་མེད་ན་ངས་སྔས་མ་ནས་ལབ་ཡིན་པ། ཁྱོད་རང་ཚོ་དང་པོ་ནས་རང་འགོ་བཙུགས། འོས་མི་ལ་ལངས་ཀྱི་ཡིན་ན་ལངས་ཆོག་གི་རེད། སུ་དང་སུ་ཡིན་ནའི་ལངས་ཆོག་གི་རེད། ང་ཚོ་བོད་པ་སྤུ་གུ་བཙན་བྱོལ་ནང་ཡོད་པའི་བོད་པ་སྤུ་གུ་གང་ག་ཆབ་སྲིད་མ་ཤེས་པ་མ་རེད། ཆབ་སྲིད་ཤེས་ཀྱི་ཡོད་རེད། སྐྱེས་དུས་ཁོ་རང་ནས་ཆབ་སྲིད་ཀྱི་པྲོ་ཌག་ཆགས་ནས་སླེབས་ཀྱི་ཡོད་རེད། ང་ཚོ་ཤེས་ཀྱི་རེད་ལབ་ནས་ལབ་ཡིན་པ། ཁ་སང་ང་ལ་བོད་ཁ་ཤས་ཀྱིས་ལབ་ཀྱི་འདུག་ ཁྱོད་རང་ལ་ག་རེ་རག་གི་རེད། ག་རེ་རག་གི་མ་རེད། ཁྱེད་རང་ལྟ་ཨ་ལབ་ཀྱི་འདུག་ང་ཚོ་རག་ཡ་ཆེད་དུ་བཤད་གི་ཡོད་མ་རེད་ད། ང་ལ་རག་ན་རག་ཁྱོད་ལ་རག་ན་རག་ཁོ་ལ་རག་ན་རག་མོ་ལ་རག་ན་རག་སུ་ལ་རག་ན་རག་ཡིན་ནའི་རག་པ་དེ་སྤུས་དག་པོ་ཡག་པོ་ཅིག་རག་རོགས་བྱེད་ན་བསམ་ནས་ང་ཚོ་དཀའ་ལས་འདི་རྒྱག་གི་ཡོད་རེད་ད། ཧ་གོ་སོང་ཨ། ཞེས་ཟམ་གདོང་རིན་པོ་ཆེ་སྐབས་གཅིག་ལ་ང་རང་ཚོའི་གི་བཀའ་བློན་ཁྲི་པ་ཞུས་པ་རེད། ད་ལྟ་བཀའ་བློན་ཁྲི་པ་ཞུ་འདུག་ཨ། ཞུ་མི་འདུག་ཨ། དེ་རབ་དང་རིམ་པ་ཚང་མ་སླེབས་ཀྱི་ཡོད་རེད། དེ་སླེབས་ཡས་ཀྱི་ཆེད་དུ་ང་ཚོ་གི་ཡོད་པ་འདི་ལ་ཡག་པོ་བྱས་ནས་བདག་པོ་བརྒྱབ་ནས་དེ་ལ་བརྟན་པོ་བཟོས་ནས་དེ་ལ་སུ་ཡིན་ནའི་སླེབས་ཀྱི་རེད་ཨ། དེ་འགྲོ་ཆོག་ཆོག་ཅིག་བཟོས་དགོས་ཨ་བསམ་ནས་ང་ཚོ་དེ་ཟམ་པ་བཙུགས་ཡ་རེད་མ་གཏོགས། ང་ལ་རང་དགོས་ལབ་ནས་ངའི་ནང་ལ་ཁྱེར་ནས་དབོར་ནས་ཁྱེར་འགྲོ་ཡ་ག་བ་ཡོད་རེད། བསམ་བློ་ཡག་པོ་བཏང་ད། རེད་བ། མི་ཐེབས་ཆག་སྐད་ཆ་དེ་འདྲས་ཅིག་བཤད་གི་ཡོད་རེད། ཁོ་གི་ཐེབས་ཆག་བཤད་པ་ནང་བཞིན་ཁྱེད་རང་ཚོ་གིས་ང་ལ་ད་ག་རང་སྤྲད་པ་རེད་ད། དེ་ཧ་ལས་པའི་གི་ཚབས་ཆེན་པོ་རེད་ད། ངོ་ཚ་ཡ་སྐད་ཆ་རེད། ཧ་གོ་སོང་ཨ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་འདི་ནང་ལ་ང་ཚོ་སྤྱི་ཚོགས་སྦུག་ལུས་ཀྱི་འདུག་མི་མང་སེམས་ཤུགས་ཆག་གི་འདུག་མ་འོངས་པ་སྤུ་གུ་དེ་ཚོ་ཡོང་གི་མེད་པ་རྒྱུ་མཚན་འདི་ལ་ཐུག་གི་ཡོད་རེད་མ་གཏོགས། མ་འོངས་པ་ང་ཚོ་བོད་པ་སྤུ་གུ་དེ་ཚོ་ཕྱི་རྒྱལ་ལུང་པ་ལ་སླེབས་སོང་ན་ཨིན་ཇི་དེ་ཚོ་མང་པོ་ཅིག་འཛོམས། ཨིན་ཇི་ཁོ་རང་ཚོ་ཁོ་རང་ཚོ་འཛོམས། ནག་རི་ནག་རི་ཁོ་རང་ཚོ་ཁོ་རང་ཚོ་འཛོམས། སི་པེ་ནིཤ་སི་པེ་ནིཤ་ཁོ་རང་ཚོ་འཛོམས་བྱེད་དུས་གང་ལ་ཨ་ཟིན་ཚར་ལ་ང་ཚོས་བོད་པ་ཨེ་འདྲས་ཡོད་ན་བསམ་གྱི་ཡོད་རེད་ད། ག་རེ་ལབ་ན་ང་རང་སྤུ་གུ་བྱེད་མྱོང་ཨ། ང་ཧ་གོ་གི་འདུག་སྤུ་གུ་ཡག་པོ་ཅིག་བྱེད་མྱོང་མཁན་ཅིག་ཨ། འོ་དེ་ཧ་གོ་གི་རེད། སྤུ་གུ་སྐབས་ནས་བས་ཁོ་རང་དོག་སྒྲིག་གི་ནེམ་བཞག་རྒྱུ་དེ་འདྲ་མེད། དགེ་མང་པོ་ཅིག་ག་ལབ་དགོས་རེད། ག་རེ་ཟ། འདི་མ་བྱེད། འདི་མ་ཟ། འདི་མ་བཏུང་ལབ་ནས་མི་གིས་རྐྱང་རྐྱང་ལབ་ནས་འགྲོ་བཞག་རྒྱུ་ཅིག་རེད་བ། དེ་ཚོ་གི་མགོ་ཚོས་ཀྱི་མ་རེད། བིན་དཱས་སྤུ་གུ་བྱེད་སླེབས་རྒྱུ་ཅིག་རེད་བ། དེ་ཚོ་གི་མགོ་ཚོས་ཀྱི་རེད། དེ་ཚོ་སྐད་ཆ། ང་ཚོ་སོ་སོ་བོད་པ་ཡིན་ལ་སྐྱེས་ཚར་བའི་རྗེས་ལ་བོད་པ་ལ་དགའ་དང་དགའ། བོད་པ་ཡོང་ས་ལ་ཡོང་དང་ཡོང་། ཡིན་ནའི་ཡོང་མ་བཅུག་ཡ་དེ་ཁྱོད་རང་ཚོ་གིས་བཟོ་གི་ཡོད་རེད། ཁྱོད་རང་ཚོ་འགའ་ཤས་ཅིག་གིས་ཨ་ནི་བད་ཁོ་རང་ཡ་མེད་ན་མདོ་སྟོད་མདོ་སྨད་དབུས་གཙང་ལ་ནི་ཁ་བྲལ་བཏང་དགོས་ཀྱི་འདུག་ཡ་མེད་ན་ངེད་ཀྱི་ནང་མི་དང་ངེད་ཀྱི་སྤུན་ཀྱག་དང་ངེད་ཀྱི་གྲོགས་པོ་གྲོགས་མོ་དག་ལ་ནི་ཕར་འབུད་རྒྱག་སྤོ་དགོས་ཀྱི་འདུག་དེ་འདྲའི་རྐྱང་རྐྱང་བྱེད་བྱེད་ཉིད་ཀྱིས་ང་རང་ཚོ་སྤུ་གུ་དེ་ཚོ་སྤྱི་ཚོགས་ནང་ལོགས་ལ་འཁོར་ཡོང་གི་ཡོད་མ་རེད། ཧ་གོ་སོང་ཨ། ག་ལབ་ན་སྤུ་གུ་དེ་ཚོ་ལ་དངོས་གནས་ཀྱི་འདྲ་མཉམ་གྱི་ངང་ནས་དང་དངོས་གནས་ཚང་མ་ལ་མཉམ་གཅིག་པ་འདྲ་བོ་ཅིག་ལྟ་གི་མེད་ཡིན་ཙང་སྤུ་གུ་དེ་ཚོ་ཨ་ནི་སེམས་ཤུགས་ཆག་གི་ཡོད་རེད། ཨ་ནི་བོད་པ་ལབ་སོང་ན་ཨ་ནི་ད་ཡང་ཡ་མེད་ན་སྐྱོན་འཛུགས་བཙུགས་ཀྱི་རེད། ཡ་མེད་ན་ག་ལབ་དགོས་རེད། མཐོང་ཆུང་བྱེད་ཀྱི་རེད། ཡ་མེད་ན་ཁོང་ཚོ་ནང་བཞིན་གྲབས་ཆག་འདོན་དགོས་ཀྱི་རེད། ཁོང་ཚོ་གི་ལབ་རྒྱུ་གང་ག་བྱེད་དགོས་རེད་མ་གཏོགས་མ་བྱེད་པ་ཡིན་ན་ང་ཚོ་ཁོང་ཚོ་གྲས་ནང་ཚུད་ཀྱི་མ་རེད་ལབ་ནས་དེ་གི་གོ་བ་དེ་ང་ཚོ་སྤུ་གུ་ལ་ཡོད་རེད། ང་ཚོ་དཀའ་ངལ་འདི་རེད་ད། ཧ་གོ་གི་ཡོད་ན། ཧ་གོ་སོང་ཨ། ང་ཚོ་དཀའ་ངལ་འདི་རེད། ང་ཚོ་ནང་ལོགས་ལ་དངོས་གནས་ཁྱེད་རང་གི་སྒེར་གྱི་གནས་སྟངས་དེ་སྒེར་རེད། སྤྱི་པ་གི་སྒང་ལ་ཁྱེད་རང་ཨེ་འདྲ་ཨེ་འདྲ་རེད་ལབ་ནས་གསལ་བཤད་ཡག་པོ་བྱས་ཡོད་མ་རེད། གོ་བརྡ་ཡག་པོ་བླུགས་ཡོད་མ་རེད། འདི་རྐྱེན་གྱིས་ད་ལྟ་ཡིན་ནའི་ང་རང་ཚོ་གི་ལི་ཌར་ཚོ་གི་ལབ་ཀྱི་འདུག་ཨ། དེ་མཆན་རྒྱག་མཁན་དེ་ཚོ་ལ་ད་འབྲེལ་བ་ཡོད་མ་རེད་ལབ་ཀྱི་འདུག་ཁྱོད་རང་ཆབ་སྲིད་ཀྱི་མི་སྣ་རེད། ཁྱོད་རང་གི་ཁ་ནས་རེ་རེ་གཉིས་གཉིས་བཤད་རྒྱུ་གང་ག་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་སྤྲོད་ཀྱི་ཡོད་རེད་ད། འདི་ལ་ཁྱོད་རང་ལན་འདེབས་རྒྱག་གི་མེད་ལབ་ན་ག་རེ་ལབ་དགོས་རེད། ཉ་ལི་སྒྲོལ་དཀར་འདྲ་པོ་ཡིན་པ་ནི་ངས་ཐེངས་མང་པོ་ལབ་ཡིན་པ། མོ་གིས་དབུ་མའི་ལམ་ཟེར་མཁན་དེ་སྲིད་བྱུས་ཅིག་རེད་ལབ་ནས་དེ་ལ་ཡིད་ཆེས་བྱེད་མཁན་ལ་ང་ཡིད་ཆེས་སྤུ་ཙམ་མེད་ལབ་ནས་འདི་ག་ལབ་ཚར་དུས་གང་ལ་མོ་རང་གི་ཁ་ནས་ཁ་ནོར་བ་ཡིན་ནས་ཁ་ནོར་སོང་། ཡང་མེད་ན་ངེད་ཀྱིས་བཤད་ཡ་དེ་དེ་འདྲས་བཤད་པ་ཡིན་ཏེ་མི་མང་ལ་གོ་རྟོགས་དེ་འདྲས་སླེབས་ཡིན་ས་རེད་ལབ་ནས་གཙང་བཤེར་བྱས་བཏང་ན་ག་རེ་ཡོད་རེད། འདི་ག་གི་ང་རྒྱལ་ཆེན་པོ་ཡོད་རེད་ཨ། ཡང་མེད་ན་ཁོ་རང་ཚོ་གི་བཤད་བསྡད་རྒྱུ་དེ། ཁོ་རང་ཚོ་གི་ངོས་ལེན་ཐུབ་ཀྱི་ཡོད་མ་རེད་པས། ཁོ་རང་ཚོ་དངོས་གནས་རང་། ད་ལྟ་ང་ཚོ་སྤྱི་ཚོགས་ནང་ལབ་ཀྱི་འདུག་ཨ། རྒྱ་མི་ལ་དགོས་ཡ་བྱེད་ཀྱི་འདུག་ལབ་དེ་དངོས་གནས་རང་བྱེད་ཀྱི་ཡོད་རེད་པས་ལབ་དེ། གཞན་མེད་ན་འདི་ག་ཅིག་སོ་སོ་མི་རེད་བ། སོ་སོ་གི་ནང་མི་འདྲ་བོ་རེད་བ། ནང་མི་ཆེན་པོ་ཅིག་འདྲ་བོ་རེད་བ། གཙང་བཤེར་ཅིག་བཏང་ཡ་ལ་ག་རེ་ཡོད་རེད། ད་ངས་ཀྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་ཀྱིས་ང་ལ་སྨྱོན་མ་ལབ་ཀྱི་འདུག་ལབ་ནས་དེ་ལ་ངས་ཀྱི་ལན་འདེབས་རྒྱག་རྒྱུ་དེ་ལ་ཁ་ཤས་ང་ལ་མ་རྒྱབ་ལབ་ཀྱི་འདུག་ངས་རྒྱག་ཡ་དེ་ལ་ང་ཆུང་ཆུང་མཐོང་གི་མི་འདུག་ག་ལབ་ན་ང་སྨྱོན་མ་མ་རེད། ང་བིན་དཱས་ལབ་ཐུབ་ཀྱི་ཡོད། སྨྱོན་མ་རེད་དང་མ་རེད་ལྟ་ད། འདས་པའི་རིང་ལ་ཁྱེད་རང་ཚོ་གི་ལག་པ་ཐོག་བཏང་མ་ཐུབ་ས། གདོང་པ་སྟོན་ནས་ལབ་མ་ཐུབ་ས། བཤད་མ་ཐུབ་ས། བྱེད་མ་ཐུབ་ས་གང་ག་ངས་བྱས་ཡིན། ང་ག་འདྲས་སྨྱོན་པ་ཆགས་ཀྱི་རེད། ང་སྨྱོ་གི་མ་རེད། ཧ་གོ་སོང་ཨ། ཡིན་ན་ཡང་ཁྱོད་རང་ཚོ་སྨྱོན་པ་ལབ་ནས་འགྲོ་བསྡད་མཁན་འདི་ཚོ་རེད་བ། ཁྱོད་རང་ཚོ་ངོ་ཚ་གི་རེད། ག་ལེ་ག་ལེ་ངོ་ཚ་གི་རེད། ད་ལྟ་ལམ་སང་ལམ་སང་ངོ་མ་ཚ་ནས་མ་འོངས་པ་ལ་ངོ་ཚ་གི་རེད། མ་འོངས་པ་ལ་གཞན་པ་ལ་སྨྱོན་པ་ལབ་ཡ་ལ་འཚེར་གི་རེད། འཛེམ་གི་རེད། ཧ་གོ་སོང་ཨ། འོ་འདི་བྱས་ནས་ངས་ཀྱིས་བཤད་ཀྱི་ཡོད་རེད། ང་རང་ནང་མི་ཆེན་པོ་ཅིག་ཡིན་ཨ། ཡག་ན་སྡུག་ན། གནས་སྐབས་རིང་ལ་ངས་རྟག་པར་ཞིག་ལབ་ཀྱི་འདུག་ཨ། ང་ཚོ་སྤྱི་ཚོགས་ནང་ལ་མིས་ཨན་ཌར་སི་ཊེན་ཌི་ཆགས་ཤག་མིས་ཀོ་མིའུ་ནི་ཀེ་ཤན་ཆགས་ཤག་གེབ་ཆེན་པོ་ཅིག་འདུག་དེ་གེབ་དེ་ང་ཚོ་ཕིལ་ཨབ་བྱེད་དགོས་ཀྱི་འདུག་ལབ་ངས་རྟག་པར་བཤད་ཀྱི་འདུག་ཨ། དེ་བྱས་ནས་ངས་བཤད་ཀྱི་ཡོད་རེད། ག་ལབ་ན་སྤྱི་ཚོགས་ལ་ཤ་ཚ་ཡོད་ཙང་བཤད་ཀྱི་ཡོད་རེད། ད་དྲ་རྒྱ་སྒང་སྡོད་མཁན་རེད་ལབ་པ་ཡིན་ན་དྲ་རྒྱ་སྒང་སྡོད་མཁན་སྣ་མིན་སྣ་ཚོགས་ཅིག་ཡོད་རེད། དེ་ཡིན་ནའི་སྣ་མིན་སྣ་ཚོགས་དེ་གང་ག་ནང་ནས་ང་ཧང་གོ་ནས་སྟོན་གྱི་མེད། ང་ཁ་ལག་ནས་སྟོན་གྱི་མེད། ང་ག་ལབ་དགོས་རེད། ང་རང་ནང་མི་དང་སྤུན་ཀྱག་དང་ཁྲོམ་ནས་བཀྲམ་གྱི་མེད་ར། ངས་སྤྱི་ཚོགས་སྒང་ལ་བཤད་ཀྱི་ཡོད་རེད། སྤྱི་པའི་སྒང་ལ་བཤད་ཀྱི་ཡོད་རེད། དེའི་ནང་ལོགས་ནས་དེ་སྒང་ལ་དོན་དག་བཟོ་ཡ་ལ་ཁྱེད་རང་ཚོ་ཆེ་ཆུང་ག་འདྲས་ཅིག་བཤད་ཀྱི་འདུག་ན་ངས་དེ་ལ་ལན་འདེབས་རྒྱག་དགོས་དེ་ངས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་ལབ་ན་ང་ཚོ་སྤྱི་ཚོགས་ནང་གོ་བ་དེ་ལོག་པ་མ་ཕེབས་ན་བསམ་ནས། གཞན་མ་གཏོགས་ང་ད་རིང་ཨ་རི་གི་འོས་མི་ལ་ལངས་ཡོང་དུས་སྒང་ལ་ང་ཁམས་པ་གི་ངོས་ནས་འོས་མི་འོས་རག་གི་མེད་པ་དེ་ང་ཧ་གོ་གི་ཡོད་རེད། ག་ལབ་ན་འདས་པའི་རིང་ལ་ངེད་ཀྱི་ཨ་རོ་ཁམས་པ་དང་ཨ་རོ་ཁམས་པ་རོགས་སྐྱོར་ཚོ་རོགས་ཚོ་ལ་ནི་མང་པོ་ལབ་ཚར་རེད། ཁོ་ཚོ་རྩ་ནས་ང་ལ་རག་གི་མ་རེད། ང་ཧ་གོ་གི་ཡོད་རེད། ད་ང་ལ་རག་ཡག་གི་རེ་བ་དེ་ག་བ་ཡོད་ལབ་ན་ང་ཚོ་ཨ་རིའི་ནང་ལོགས་ལ་ལྷོ་བྱང་ཨ་རིའི་ནང་ལོགས་ལ་ཡོད་པའི་གི་བོད་མི་མང་མདོ་དབུས་ཁམས་གསུམ་ནས་ཡོད་སྐྱོ་དེ་དངོས་གནས་སྤྱི་ཚོགས་ལ་ཕན་པོ་ཅིག་དགོས་ཀྱི་འདུག་བསམ་མཁན་དེ་ཚོ་ལ་ངས་རེ་བ་བཅོལ་གི་ཡོད་རེད། ད་དེ་ཚོ་ལ་ངས་རེ་བ་བཅོལ་ཡོང་དུས་སྒང་ལ་ད་མཐོང་སོང་ཨ། ད་ང་འདྲ་པོ་འདྲ་པོ་ཅིག་ལ་སླེབས་ནས་ང་མ་རག་ན་ཨ་ནི་ཡང་ཨོ་ཁེ། འདྲ་མཉམ་བྱེད་འདུག་ལབ་ཡ་ཡོང་གི་རེད་བ། ཚེ་བརྟན་ཕུན་ཚོགས་དང་ངེད་ཀྱི་སྒང་ལ་འོས་ད་ག་ཚོད་ཁྱད་པར་ཤོར་གི་འདུག་ང་དང་སྐལ་བཟང་འབྱུང་གནས་སྒང་ལ་འོས་ག་ཚོད་ཁྱད་པར་ཤོར་གི་འདུག་ང་དང་གུ་རུ་སྐལ་བཟང་ཕུན་ཚོགས་སྒང་ལ་འོས་ག་ཚོད་ཁྱད་པར་ཤོར་གི་འདུག་འདི་ག་ནས་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ཁྱོད་ཚོ་གང་ག་རེད་བ། གོ་སྐབས་ཅིག་རག་གི་འདུག་བསམ་ན་གོ་སྐབས་ཟིན་ནས་སོ་སོ་མི་བླུག་ག་འགྲོ་མཁན་དེ་རེད། དེ་ཡིན་ཙང་ཁྱོད་ཚོ་ང་ཚོ་སྤྱི་ཚོགས་ནང་ལ་བདག་པོ་སྤྲད་མཁན་མ་རེད། སྐལ་བཟང་འབྱུང་གནས་དང་གུ་རུ་སྐལ་བཟང་ཕུན་ཚོགས་ག་རེ་བཤད་ཀྱི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བྱང་ང་བྱུང་མཁན་ལག་པ་འཐམ་གྱི་མེད་ལབ་ཀྱི་འདུག་ཨ། ཁྱོད་རང་ཚོ་གི་བཤད་བསྡད་དེ་གང་ག་བྱང་ང་བྱུང་མཁན་རེད་ད་ཧ་གོ་ཡ། ཁྱོད་རང་ཚོ་གི་སྐད་ཆ་བཤད་བསྡད་དེ་གང་ག་བྱང་ང་བྱུང་མཁན་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་སྟངས་ཡོང་བསྡད་མཁན་ཚོ་གང་ག་བྱང་ང་བྱུང་མཁན་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་རྒྱུ་གང་ག་བྱང་ང་བྱུང་མཁན་རེད། གནས་ཆུང་ཆོས་སྐྱོང་ལ་མཚན་སྨད་ཞུ་རྒྱུ་དེ་ཚོ་གང་ག་བྱང་ང་བྱུང་མཁན་རེད། གུ་རུ་རྒན་གྱིས་ཨ་ནི་ང་ཚོ་ཆོས་བརྒྱུད་ཀྱི་ངག་ནས་དཀྲུག་ཤིང་རྒྱག་རྒྱུ་དེ་ཚོ་གང་ག་བྱང་ང་བྱུང་མཁན་རེད། ཧ་གོ་སོང་ཨ། ད་དེ་འདྲས་ལ་ཁྱེད་རང་ཚོ་གི་འོས་བླུག་ག་འགྲོ་གི་ཡོད་རེད་བ། ཧ་ལས་པ་ཚབས་ཆེན་པོ་རེད་མ་རེད། ཀུན་དགའ་འཕྲིན་ལས་ལ་ད་ང་མི་རྩིས་བཞག་གི་མེད་ད། ཁོ་ད་ཌིས་ཀོ་ལི་ཕའི་དང་ཤོས་ཆགས་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། འདི་ག་ས་སྤུ་གུ་ཞིག་འདུག་ཨ། དེ་བཀྲ་ཤིས་ག་རེ་ས། ད་རིང་ང་ཚོ་ལྷོ་བྱང་ཨ་རི་ནས་ལངས་སོང་ཨ། བཀྲ་ཤིས་ག་རེ་ལབ་ཡ་དེ་བསྟན་འཛིན་བཀྲ་ཤིས་རེད། བཀྲ་ཤིས་བསྟན་འཛིན་རེད་གོ། དེ་ཁོ་བ་དང་ད་དེ་བསྟན་འཛིན་གཡུང་དྲུང་ལབ་མཁན་དེ་ལས་སྔས་ལ། ག་ས་ཀུན་དགའ་འཕྲིན་ལས་ལབ་མཁན་དེ་ཌིས་ཀོ་ལི་ཕའི་ཁོ་ར་ཆགས་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ཨ་ནི་དེ་ནས་ཡོད་པ་དེ་ཚོ་ནང་ལོགས་ལ་ང་ཚོ་གི་བསྡུས་པ་ཡིན་ན་སྐད་ཆ་ཅིག་སླེབས་ཀྱི་ཡོད་རེད། ཡིན་ནའི་ཁྱོད་རང་ཚོ་གི་བྷ་ཡས་དེ་སྟོན་ཚར་བ་རེད། དེ་སྟོན་ནས་ཁྱོད་རང་ཚོ་ལ་ཁ་ཅིག་ལབ་ཀྱི་ཡོད་རེད། ཁྱོད་རང་ལ་ཁམས་པ་ཚོ་གི་འོས་སྤྲད་མི་འདུག་ལབ་ཀྱི་ཡོད་རེད། ཁམས་པ་གི་འོས་སྤྲད་ཀྱི་མེད་ང་དང་པོ་ནས་ཧ་གོ་གི་ཡོད་རེད་ཡ། ཡིན་ན་ཡང་ངའི་རེ་བ་དེ་ང་རང་ཚོ་ལྷོ་བྱང་ཨ་རི་ནང་ལ་ཡོད་མཁན་མདོ་དབུས་ཁམས་གསུམ་གྱི་མི་ཅིག་ཡོད་རེད། ཁམས་པ་གཅིག་པོ་མ་རེད་ཨ་བསམ་རེད། གཞན་མ་གཏོགས་ང་རྡོ་རྡོ་རི་ནང་ལངས་ཀྱི་རེད་བ། ཁམས་པ་གི་རང་འོས་སྒུག་དགོས་ཡ་ཡིན་ན་ང་རྡོ་རྡོ་ནས་ལངས་ཀྱི་རེད་བ། ང་དེ་ག་རེ་ཟ། ལྷོ་བྱང་ཨ་རི་ནས་ལངས་དགོས་ཡ་ཆགས་ཀྱི་མི་འདུག་བ། རྐང་བཙུགས་ནས་ང་ལྷོ་བྱང་ཨ་རི་ནས་ལངས་དགོས་ཡ་གི་རྒྱུ་བ་རྒྱུ་མཚན་ཁོ་ར་ག་རེ་ལབ་ན་ང་རང་ལྷོ་བྱང་ཨ་རི་ལ་ཡོད་རེད། བསྡད་ནས་ཕ་གི་རྡོ་རྡོ་ནས་ཡིན་མདོག་མདོག་བྱེད་ན་ཡག་པོ་མི་འདུག་ཁ་སང་སྔོན་མ་རྡོ་རྗེ་ཚེ་བརྟན་གྱི་ཀེས་ཅིག་ཡོད་རེད། ད་ག་ནང་བཞིན། ཨ་ནི། ངས་ད་ལྟ་བར་དུ་བསྡད་པའི་རིང་ང་ལ་ག་རེ་ཟ། ཁམས་པ་ཁམས་པ་མང་པོ་ཅིག་ལབ་ཡོད་རེད། ཁམས་པ་གཅིག་པུ་གིས་ང་ཚོ་གི་ཁམས་པ་ནང་ལོགས་ལ་ཁམས་པ་ངོ་མ་དེ་ཚོ་ནི་འཛུལ་ཞུགས་ཡ་བྱེད་ཀྱི་ཡོད་མ་རེད། ཁམས་པ་རྫུན་མ་དེ་རིང་ཁ་སང་བོད་ནས་གསར་པ་སླེབས་རྒྱུ་དེ་ཚོ་མགོ་ཅིག་མ་ཚོས་རྒྱུ་སྙིང་རྗེ་ངན་པ་ལབ་སོང་ངན་པ་ལབ་སྤྲད་ཀྱི་fucked up བཟོ་རྒྱུ་དེ་ཚོ་དེ་ཚོ་རྐྱང་རྐྱང་རེད། དེ་ཚོ་གིས་ནི་ང་བླུག་གི་མ་རེད་རོ། ཨ་ནི། ང་རང་ནོར་ཐ་ཨ་མེ་རི་ཀ་ལ་སྡོད་ཀྱི་ཡོད་རེད། ད་ལྟ་སྤྱི་ཚོགས་ནང་ལ་རྙོག་དྲ་མང་ཤོས་ནོར་ཐ་ཨ་མེ་རི་ཀ་ནས་ཆགས་ཀྱི་འདུག་ཁེ་ན་ཌ་ནས་ཆགས་ཀྱི་འདུག་ཊོ་རོན་ཊོ་ནས་ཆགས་ཀྱི་འདུག་དེ་ག་ས་ཀོ་ནེ་ཊི་ཀེ་ཊི་ནས་ཆགས་ཀྱི་འདུག་ནིའུ་ཡོག་ནས་ཆགས་ཀྱི་འདུག་དེ་ང་ཡོད་ས་གི་གཡས་གཡོན་རེད། དེ་ད་ངས་ཨབ་སེན་སྡོད་ཐུབ་ཨ་བསམ་ནས་ངས་དེ་ཕྱིན་ནས་ང་དེ་ནས་ལངས་པ་རེད་ད། ད་ཁྱོད་ཚོ་ལ་ང་དགོས་ཀྱི་ཡོད་མ་རེད་པ། ད་ཁྱོད་ཚོ་ལ་ང་དགོས་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ཀྱི་ལྷིང་འཇགས་དེ་ཆགས་དགོས་ཀྱི་ཡོད་མ་རེད་པ། ཁྱོད་ཚོ་ང་ཚོ་སྤྱི་ཚོགས་ལ་སྐྱིད་པོ་དེ་དགོས་ཀྱི་ཡོད་མ་རེད་པ། དེ་བྱས་ནས་ཁྱོད་རང་ཚོ་གི་བྱེད་སྟངས་དེ་ལྡོག་སྐྱེལ་དེ་དོན་དུ་སྟོན་པ་རེད་པ། ཧ་ལས་པ་རེད་པ། ད་འདོད་ཡིན་ནའི་ཡང་ཁམས་པ་ཁྱོད་ལ་འོས་སྤྲད་མི་འདུག་ལབ་དེ་ཚོ་ཁྱོད་ཚོ་ཧམ་པ་ཆེ་ཐག་ཆོད་རེད་ད། ཁམས་པ་འོས་སྤྲད་ཀྱི་མ་རེད། ང་ཧ་གོ་གི་ཡོད། ཡིན་ནའི་ཡང་ད་ཁམས་པ་ལ་ཡན་ལག་བཙུགས་ནས་ཨ་ནི་ག་ས་ད་འདོད་ཡིན་ནའི་ཁྱོད་རང་ཚོ་འགྲིག་ཡོད་བསམ་ལ་ཡིན་ན་འགྲིག་ཡོད་མ་རེད་ད། ད་ཁྱོད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་རོ་ཁམས་པ་དེ་ཚོ་གི་ཨ་ནི་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་འདུག་ད། ང་ཚོ་གནས་ཆུང་ཆོས་སྐྱོང་མཚན་སྨད་ཞུ་གི་འདུག་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོགས་བྱེད་ཀྱི་འདུག་ལབ་རྒྱུ་དེ་བཞག་དགོས་རེད་ད། བཞག་དགོས་རེད། ག་རེ་བྱས་ལབ་ན་ཁྱོད་རང་ཚོ་གི་ད་ག་ནང་བཞིན་ཞུ་བཅུག་གི་ཡོད་རེད། དེ་ལ་ལན་འདེབས་རྒྱག་མཁན་ང་གཅིག་འབྱོར་རེད། ང་ལ་ཁྱེད་རང་ཚོ་གི་ལངས་དགོས་བཅུག་ཡོད་མ་རེད། ལས་ཀ་བྱེད་དགོས་བཅུག་ཡོད་མ་རེད། དེ་ལབ་དུས་སྒང་ལ་ཁྱོད་ཚོ་ལ་འདི་དགོས་ཀྱི་ཡོད་མ་རེད། ལས་ཀ་བྱེད་མཁན་ཅིག་དགོས་ཀྱི་ཡོད་མ་རེད། ལས་ཀ་མ་བྱེད་མཁན་གཡོལ་མཁན་སྤྱི་ཚོགས་ནང་ལ་རྐང་བཙུགས་ནས་བརྡབ་གསིག་དཀྲུགས་ནས་འདི་སྒང་ལ་ཞལ་འདེབས་སྤུངས་ས་ཅིག་ཁྱོད་ཚོ་ལ་དགོས་ཀྱི་ཡོད་རེད། འདི་ཁྱོད་ཚོ་གིས་བདམས་པ་རེད། དེ་ཡིན་དུས་སྒང་ལ་ཁྱོད་རང་ཚོས་རྙོག་དྲ་བཤད་ས་ལྷག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་ཁྱོད་རང་ཚོ་གིས་དབུ་བ་དཔུང་འདེགས་ཞུ་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་ཡང་ཁྱོད་ཚོས་སྒྲུབ་ཀྱི་ཡོད་མ་རེད། ཚང་མ་གཅིག་པ་གཅིག་རྐྱང་རེད་ལབ་དགོས་རྒྱུ་མཚན་འདི་རེད། ཧ་གོ་སོང་ཨ། འདི་ཡིན་དུས་སྒང་ལ་ཁྱེད་རང་ཚོ་གིས་ག་ ག་ལབ་དགོས་རེད། ད་ནས་བཟུང་པ། ཚ་ཚ་བ་དེ་ཚ་ཚ་བ་རེད། དེ་ལ་ངས་ལན་འདེབས་གྲ་མ་རྒྱབ་ཚར་ཡིན། ད་དེ་ག་རེ་ཟ། སེ་ར་སྨད་ལྷོ་ཁ་ཡིན་ན་རེད། རྡོ་སྐལ་ཤུགས་ལྡན་ང་ནི་ཡིན་ན་རེད། དེ་ཚོ་གང་ག་གི་སྐད་ཆ་དེ་ཚ་པོ་ཚ་པོ་ལབ་ཀྱི་འདུག་ཉ་ལི་སྒྲོལ་དཀར་གྱིས་ཚ་པོ་ཚ་པོ་བརྙས་བཙག་གི་འདུག་ལབ་དུས་གང་ལ། དེ་མི་མང་གི་དཔལ་འབྱོར་བསྡུས་བཞག་རྒྱུ་དེ་གི་ཁོང་ཚོ་ལ་ཁྲིམས་ཐོག་ལ་བསྐྱལ་ཡོད་ན་བསྐྱལ་ཡོད་རེད། དེ་ཁྱོད་ཚོ་གི་བསྐྱལ་མེད་པ་བཟོས་རེད། ད་འདོད་རྐང་བཙུགས་དུས་ཚོད་ནར་ནར་ནས་ཟླ་བ་8་རྫོགས་བཅུག་དེ་ག་གཅིག་པུ་ཚད་ཀྱི་མ་རེད། ད་འདོད་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་སོ་སོ་ནང་ལོགས་ལ་རྒྱབ་སྐྱོར་བྱས་ནས་ཡོང་མཁན་དེ་ཚོ་གང་ག་འབུད་རྒྱག་སྤུ་བྱས་ནས་བཞག་གི་ཡོད་རེད། ད་ཁྱོད་ཚོ་ལ་དགོས་ཡ་དེ་ད་ག་རང་ཡིན་པ་ཡིན་ན། དེ་ཁྱོད་རང་ཚོ་ང་ཚོ་མི་གཅིག་ལ་རག་ལས་ཀྱི་མ་རེད། ད་མི་མང་པོ་ལ་རག་ལས་ཀྱི་རེད་ལབ་དེ་དེ་རེད། ད་ང་ཚོ་མང་པོ་གི་དགོས་ཡ་དེ་ད་ག་རང་ཡིན་པ་ཡིན་ན་ད་ག་རང་རེད། ད་ད་ནས་བཟུང་པ་དེ་རྙིང་པ་དེ་ཚོ་གང་ག་ཁྱེར་ནས་ཡོང་ནས་སྒལ་པ་ལ་ཁྱེར་ནས་ཡོང་ནས་ཁྲོམ་མ་བཀྲམ་ཨ། ཧ་གོ་སོང་ཨ། སྔོན་མ་སྔོན་མ་བཤད་རྒྱུ་ཅིག་ཡོད་རེད་བ། འོ་དེ་ཚོ་ཁྱེར་ནས་ཡོང་ནས་བྱས་པ་ཡིན་ན། ད་དཀྲུག་ཤིང་ངོ་མ་རྒྱག་གི་འདུག་ལབ་ན། འོ་དེ་ཚོ་བཀྲམ་མཁན་དེ་ཚོ་ཆགས་ཀྱི་ཡོད་རེད་ད། ག་ལབ་ན་དེ་ཚོ་གང་ག་ལ་ངས་རྡོ་གཅིག་ཨ་ལོ་རྒྱག་པ་མ་རྒྱག་པ་མེད་ལབ་དུས་གང་ལ། ངས་ཁ་དམག་རྒྱག་མཁན་རེ་རེ་གཉིས་གཉིས་ལ་ངས་ཀྱི་ཟིན་ཟིན་ནས་ངས་ཀྱི་ལན་འདེབས་རྒྱག་ཡོད། ཁ་སང་བོད་ཁ་ཆེ་ལ་ངས་ཀྱི་ཁྱོད་ཚོད་ཟིན་གྱི་ཡིན་ན་ཟིན་མ་གཏོགས། ངས་དཀོན་མཆོག་གསུམ་ངས་བལ་ཡུལ་ནང་ལ་ངས་སྤུན་ཀྱག་ཡོད་རེད་ད། ངས་ཨ་ད་བར་དུ་བལ་ཡུལ་སྤུན་ཀྱག་དེ་ཚོ་བེད་སྤྱོད་བཏང་མེད་མ་གཏོགས། ངས་ཁྱེད་རང་ཏག་ཏག་བཟོ་གི་ཡིན་ད་ལབ་དུས་གང་ལ་ཁོས་ང་ག་རེ་ལབ་སོང་ལབ་ན། ཁྱོད་རང་ངའི་སྒང་ལ་ལབ་རྒྱུ་བཞག་དང་། ངས་ཁྱོད་རང་སྒང་ལ་ལབ་རྒྱུ་བཞག་གི་རེད་བ་ལབ་སོང་། སི། ང་ཚོ་ལ་པོ་རོབ་ལེམ་ཡོད་མ་རེད། ང་ཚོ་སྐད་ཆ་བཤད་ན་བཤད་ཡོད་རེད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་རྐང་བཙུགས་ནས་སྐད་ཆ་རྙིང་པ་ཁྱེར་ནས་ཡོང་ཡོང་ནས་སྤྱི་ཚོགས་ནང་བླུགས་ཡོང་དུས་གང་ལ། སྟབས་བདེ་གི་མི་འདུག་ཨ། ད་ཡང་འདི་ཁམས་པ་ཁམས་པ་ལབ་ཡོང་གི་འདུག་ང་ཁམས་པ་རེད། ང་ཨམ་ཅོག་ཚ་གི་འདུག་ཨ་བསམ་ནས་ངས་ཀྱི་བཤད་ཁ་བྱེད་ཀྱི་ཡོད་རེད། དེ་འདྲའི་བྱས་ནས་རྙོག་དྲ་བསླངས་ན་རྙོག་དྲ་རྫོགས་ཀྱི་མ་རེད། ཚ་ཚ་བོ་འདི་ཚ་ཚ་བ་རེད། ཡང་མེད་ན་ཚ་པོ་ཚ་པོ་ཁོ་རང་ལ་ཁྲིམས་ཐོག་ལ་སྐྱེལ་ཐུབ་དགོས་ཀྱི་ཡོད་རེད། ཚ་པོ་ཚ་པོ་ཁྲིམས་ཐོག་སྐྱེལ་ཐུབ་ཀྱི་མེད་བསམ་ན། རྙིང་པ་དེ་ཚོ་བཤད་བཞག་རྒྱུ་དེ་ཚོ་གང་ག་ཁྱེར་ནས་ཡོང་ནས་རྐང་བཙུགས་ནས་རྡབ་རྡབ་བཏང་པ་ཡིན་ན། དེ་ཁྱོད་རང་ཚོ་ནོར་བ་རེད་ད། ཁྱོད་རང་ཚོ་བཀྲམ་མཁན་དེ་ཚོའི་ནོར་བ་རེད། འདི་དེ་མཉམ་དུ་ད་ཁོང་ཚོ་གིས་བརྙས་བཙགས་ནས་རྐང་བཙུགས་ནས་གསར་པ་གསར་པ་བཟོས་ནས་བཤད་ཀྱི་འདུག་ནས། ད་ཁྱོད་རང་ཚོ་གདོང་ལེན་བྱེད། ག་ལབ་ན་ཁྱོད་རང་ཚོ་ལ་དགོས་ཡ་དེ་ད་ག་རང་རེད་འདུག་བ། དངོས་གནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དོན་ནས་ཡོང་ནས་ལན་རྒྱག་གི་འདུག་ཚིག་ལ་ཚིག་ལན། གཏམ་ལ་གཏམ་ལན་ལབ་ནས་ལན་རྒྱག་གི་འདུག་ལབ་དུས་གང་ལ་དེ་ཁྱོད་ཚོ་ལ་མི་དགོས་པ་རེད་འདུག་བ། ང་དེ་ཁ་སྡུག་ཤོས། ང་དེ་རྩུབ་ཤོས་འགྲོ། ང་ཁ་སྡུག་ཅག་འདི་གོ་བབས་ནས་མ་ཐང་ལ་བབས་ནས། How low you can go ལབ་འགྲོ་བྱས་ནས་ང་འདི་གོ་མ་ཚ་ནས་སྐད་ཆ་བཤད་ཡིན་ཙང་། ང་ལ་ཁ་བཀྱག་གི་མི་འདུག་བ། ང་ལ་སྡུག་ག་ལབ་གི་མི་འདུག་བ། འདི་གཏོར་མ་གཏམ་ཚིག་ལུང་རྟོགས་ལབ་ཡ་དེ་ཚོས་ང་ལ་ལབ་རྒྱུ་མཚམས་བཞག་སོང་བ། ག་ལེ་ག་ལེ། འདི་ཆབ་སྲིད་སྒང་ལ་བཤད་གི་འདུག་མ་གཏོགས་ངས་ཀྱི་སྒང་ལ་ཁ་སྐོར་བཙག་གི་མི་འདུག་བ། ཁ་ལ་ཁོ་ཚོ་ཧ་གོ་གི་ཡོད་རེད། ང་ལ་དྲང་བདེན་ཡོད་རེད་ལབ་ནས། འདི་དྲང་བདེན་འདི་ཡོད་ལབ་ནས་ངས་ཀྱི་དྲང་བདེན་འདི་དང་མཉམ་དུ་ངས་ཀྱི་སྤྱི་ཚོགས་སྒང་ལ་བཤད་ཡོད་ནས་ངས་སྤྱི་ཚོགས་ལ་ཕན་པ་ཅིག་བྱས་ཡིན་ད། སྤྱི་ཚོགས་ལ་ངས་ཀྱི་སེག་ཤུ་ཨལ་ཨ་སོལ་སྒང་ལ་བཤད་ཡོད་ནས། སྤྱི་ཚོགས་ཀྱི་གནས་སྟངས་དང་མཉམ་དུ་བཤད་ཡོང་དུས་སྒང་ལ་ངས་སྤྱི་ཚོགས་ལ་ཕན་ཡོང་མ་གཏོགས་གནོད་མེད་ད། ཧ་གོ་གི་ཡོད་ན། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་དབུས་གཙང་དབུས་གཙང་ལབ་དུས་སྒང་ལ། དབུས་གཙང་གི་བི་ཌི་ཡོ། དབུས་གཙང་སྒང་ལ་བི་ཌི་ཡོ་གཉིས་ཅིག་བཟོས་ནས་ངས་དབུས་གཙང་གི་འགྲིག་མི་འདུག་ལབ་རྒྱུ་དེ་སྒང་ལ་ཁྱོད་རང་ཚོ་ལམ་སང་ཟུག་བརྒྱབ་ནས་ཨར་བསྟན་མི་འདུག་ཨ། འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ངས་ཀྱི་རོ་ཚོ་ཁམས་པ་ཚོ་རོ་སྐྱོ་ཚོ་ལབ་ནས་ག་ཚོད་ལབ་དུས་སྒང་ལ་ཁོ་ཚོ་ག་ཚོད་ཟུག་རྒྱག་ཡོད་འགྲོ། བསམ་བློ་བཏང་ད། ཁོག་པ་ཆེ་ཨང་ཧ་གོ་སེ་ཁོག་པ་ཆེ། འོ་དེ་བྱས་ནས་ཚང་མ་ལ་གཅིག་པ་འདྲ་མཉམ་བྱས་ནས་འཁྱེར་དགོས་ཀྱི་རེད་མ་གཏོགས་གཅིག་ལ་མ་དེ་མ་བྱས་གཅིག་ལ་པད་ཀོ་རོ་སྐྱག་པའི་རྐུབ་བཀྱག་རྒྱུ་ནང་བཞིན་བཀྱག་ཡིན་ཙང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤུ་གུ་དེ་ཚོ་ཁ་བཀྱག་ཐུབ་ཀྱི་ཡོད་མ་རེད། ང་ཚོ་མི་གཅིག་དང་གཉིས་ཀྱིས་བྱས་ནས་མི་མང་པོ་གཅིག་ལ་ང་ཚོ་གིས་མིག་བཙུམ་ཐུབ་ཀྱི་མ་རེད། ང་ཚོ་མ་འོངས་པ་གི་སྤུ་གུ་དེ་ཚོ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ཧ་གོ་སོང་ན། སྐད་ཆ་བཤད་པ་དང་བརྡ་ལན་སྤྲད་པ་ནང་བཞིན་གྱི་གོ་བ་བླུག་དགོས་ཀྱི་ཡོད་རེད། གོ་བ་བླུག་ཡ་དེ་ང་རང་ཚོ་མདོ་དབུས་ཁམས་གསུམ་གྱི་སྤུ་གུ་བླུག་དགོས་ཡོད་རེད། ཧ་གོ་སོང་ཨ། ང་ཚོ་དབུས་གཙང་གི་སྤུ་གུ་དེ་ཚོ་ལ་སྐྱག་པའི་གི་རྐུབ་བཀྱག་རྒྱུ་ནང་བཞིན་བཀྱག་ང་ཚོ་ཁམས་པ་གི་སྤུ་གུ་དེ་ཚོ་ལ་རྡོག་རྫིས་རྒྱག་རྒྱུ་ནང་བཞིན་རྒྱབ་འགྲིག་གི་ཡོད་མ་རེད། ཧ་གོ་སོང་ཨ། ང་ཚོ་ཁམས་པའི་གི་སྤུ་གུ་དེ་ཚོ་ལ་གོ་བ་བླུག་དགོས་ཡོད་རེད། ང་རང་ཚོ་མི་རབས་རྒན་པ་གི་ནོར་སོང་ད། དེ་འདྲས་དེ་འདྲས་སྒང་ནས་ནོར་སོང་ད། ང་ཚོ་བྱེད་རྒྱུ་མི་འདུག་ད། ཡིན་ན་ཡང་ཁྱོད་རང་ཚོ་གི་ངོས་ནས་ནོར་གྱི་འདུག་ན་ནོར་གྱི་འདུག་ལབ་དགོས་ཀྱི་རེད། ཁྱོད་རང་ཚོ་དེ་པད་ཁོ་རང་ཡག་པོ་ཡིན་ཤག་ཤག་ང་ཚོ་ཁམས་པ་དེ་ཚོ་གང་ག་སྡུག་ཅག་ཡིན་ཤག་ཤག་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་གོ་བ་ལོག་པ་ཆགས་པ་རེད་བ། འདི་བོད་ཟེར་མཁན་དེ་བོད་རྒྱལ་ཁབ་ཡིན་ན་རེད། བོད་རང་བཙན་ཡིན་པ་ཡིན་ན་རེད། བོད་པ་ལབ་ཡ་དེ་ནང་ལ་ཡོད་པ་ཡིན་ན་ང་ཚོ་མདོ་དབུས་ཁམས་གསུམ་ནས་ཡོད་རེད་མ་གཏོགས་ང་ཚོ་ཁ་ཅིག་ནས་སླེབས་ཀྱི་ཡོད་མ་རེད་བ། ཧ་ལས་ཡར་ད། ཁྱེད་རང་ཚོ་དེ་འདྲའི་ཕྱིན་ཕྱོགས་རིས་དང་དཔུང་རིས་བྱས་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་ལ་འགྲིག་གི་མི་འདུག་ང་རང་འདྲ་བོ་ཅིག་ཡིན་ན། ག་དུས་ཡིན་ནའི་ང་ཁམས་པ་ཡིན་ཡས་ལབ་གི་མེད། ཁོང་ཚོ་གིས་ངའི་རྒྱབ་ལྗོངས་སྔོག་ནས་ཡོང་དུས་སྒང་ལ་གཞི་ནས་ངས་ང་ཁམས་པ་ཡིན་ལབ་ནས་ལབ་ཡིན་མ་གཏོགས། ང་ག་ས་སྤྱི་ཚོགས་ནང་ལ་ང་ཁམས་པ་ཡིན་ད་ང་དབུས་གཙང་ཡིན་ད་ལབ་ནས་འགྲོ་ཡ་དགའ་བོ་མེད། ངས་ང་རང་ཁྱོ་ག་དབུས་གཙང་ཡིན། ཧ་གོ་སོང་ཨ། ང་རང་ཁྱོ་ག་དབུས་གཙང་ཡིན། ང་ཁམས་པ་ཡིན། དེ་འདྲའི་འདྲ་བོ་སྤྱི་ཚོགས་ནང་ལ་ག་ཚོད་ཡོད་རེད། དེ་འདྲའི་གང་ག་བཤད་ནས་ཕ་སེམས་པ་ན་བཅུག་སུ་སེམས་པ་ན་ཕྱིན་ཕན་ཐོགས་ཀྱི་ཡོད་རེད་པས། ཐོགས་ཀྱི་ཡོད་མ་རེད་བ། མཐའ་མ་མཐའ་ཤུལ་དེ་ང་ཚོ་སྤྱི་ཚོགས་ལ་གོ་བ་བླུག་ཡ་རེད་བ། དེ་གོ་བ་བླུག་ཡ་དེ་ག་ལ་ང་ཚོ་འགོ་ཚུགས་དགོས་ཀྱི་ཡོད་རེད། ཏི་ཙི་ཏི་ཙི་ལ་ས་ལ། འདི་གོ་ཚེ་ལོ་བཞི་དང་ལྔ། ཁྱོད་ཚོ་ལ་ཕན་ཡ་ཅིག་ལ་ཡིན། ང་ཚོ་སྤྱི་ཚོགས་ལ་ཕན་ཡ་ཅིག་ལ་ཡིན། དེ་དུས་སྒང་ལ་ཁྱོད་ཚོ་ལ་འགྲིག་གི་འདུག་ཨ། བི་ཌི་ཡོ་གཅིག་དང་གཉིས་བཟོས་ནས་ཁྱོད་རང་ཚོ་ལ་སོ་སོ་གི་མེ་ལོང་དེ་སྟོན་ཡོང་དུས་སྒང་ལ་ཁྱོད་ཚོ་ཨར་མ་སྟོན་ཡ་དེ་ཧ་ལས་པའི་གི་ཚབས་ཆེན་པོ་རེད་བ། ད་ཁྱོད་རང་ཚོ་ངའི་ཧང་གོང་ནང་འཛུལ་བསྡད་ཐུབ་ས་རེད་པས། བསྡད་ཐུབ་ཀྱི་མ་རེད། ཨ་ཁུ་ཚོ་བ། བྱེད་ཐུབ་ཀྱི་མ་རེད། ཁྱོད་རང་ཚོ་གཞི་རིམ་མི་མང་ཚོགས་པ་བཙུགས་བཞག་རྒྱུ་དེ་ཤོག་གུ་སྒང་ལ་ཤོག་གུ་ཞེ་པོ་ཅིག་ལས་ཀ་བྱེད་ཀྱི་ཡོད་ནང་བཞིན་ཤོག་གུ་རྐྱང་རྐྱང་སྟོན་གྱི་འདུག་ཨ། དེ་ག་ཟེ་གི་ཤོག་གུ་སྟོན་གྱི་ཡོད་ན་འགྲན་བསྡུར་བཅུག་དགོས་མ་ཐོན། ང་ལ་ཡོད་པའི་ཤོག་གུ་ར་བོ་ཁྱོད་རང་ཚོ་ལ་ཡོད་པས་ལབ་ནི། ཧ་གོ་སོང་ཨ། པར་གཅིག་པོ་པར་གཅིག་པོ་ད་ལྟ་ངན་པ་ལ་སོགས་ངན་པ་ལག་སྤྲད་དོལ་རྒྱལ་ཚོགས་པ་དང་དེ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་རྒྱལ་བ་རིན་པོ་ཆེ་གི་སྐུ་སྲུང་ལ་ཉེན་ཁ་བྱེད་ཡ་དང་དེ་ཚོ་གང་ག་གི་ཤོག་གུ་རྐྱང་རྐྱང་ང་ལ། པར་རྐྱང་རྐྱང་སི་ཀི་རིན་ཤོཊ་རྐྱང་རྐྱང་ང་ལ་སྟོང་ཕྲག་སྟོང་ཕྲག་ཡོད། ཧ་གོ་གི་ཡོད་ཨ། པུ་རུབ་དེ་འདྲའི་མང་པོ་ཡོད། ཁྱོད་ཚོ་ལ་ཡོད། མེད་བ། སོ་སོ་ལ་ཁ་དམག་རྒྱག་རྒྱུ་གི་བི་ཌི་ཡོ་ཀི་ལིབ་ཆུང་ཆུང་ཅིག་ཁྱོད་ཚོ་ལ་སྟོན་ཡ་མེད་བ། དེ་འདྲས་ཀྱི་ལས་ཀ་བྱས་ནས་ངས་བཞག་བཞག་གོ། ང་ཉིན་དང་མཚན་མ་གཏོགས་འདི་ནང་ཚུད་སྡོད་གོ་རེད། ག་ཚོད་དཀའ་ལས་མེད་འགྲོ། ད་འདི་ཁྱོད་ཚོ་ལ་ཁ་བཀྱག་ནས་ཡོང་ནས་གདོང་པ་ཆེན་རྒྱག་ཡ་དེ་ཚོ་ཁྱོད་ཚོ་དཔེ་ལས་སླ་པོ་ཡོད་རེད། ཧ་ལས་ཡ་རེད་ད། དངོས་གནས་ཧ་ལས་ཡ་རེད་ད། ཧ་གོ་སོང་ཨ། ད་ངས་ལབ་ཡ་དེ་ད་རིང་ནི་ག་རེ་ལབ་ཡ་ལབ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་འགའ་ཤས་ཅིག་གིས་བྱེད་སྟངས་ཀྱིས་ང་ཚོ་སྤྱི་ཚོགས་འདི་ཡར་རྒྱས་འགྲོ་ས་མ་རེད། ང་ཚོ་གལ་སྲིད་ཡར་རྒྱས་འགྲོ་གི་ཡིན་ལབ་པ་ཡིན་ན་ང་ཚོ་མི་གཅིག་དང་གཉིས་ལ་གནོད་པ་བྱེད་སྐད་ཆ་བཤད་ཀྱི་ཡོད་མ་རེད། མི་གཅིག་དང་གཉིས་ལ་ང་ཚོ་གིས་སྐྱོན་འཛུགས་བྱས་བཤད་ཀྱི་ཡོད་མ་རེད། ང་ཚོ་ཉ་ལི་སྒྲོལ་དཀར་དང་ངན་པ་ལགས་སུ་གཅིག་པོ་ལབ་ཀྱི་ཡོད་མ་རེད་ད། གཞི་རིམ་མི་མང་དང་ཆ་ཚང་ང་ཚོ་ཚང་མ་གིས་ད་རིང་བསམ་བློ་ཅིག་བཏང་ནས་ང་ཚོ་སྒྲིག་འཛུགས་འདི་ཡག་པོ་ཅིག་བཟོ་དགོས་ཡ་དཔེ་གལ་ཆེན་པོ་འདུག་དབུས་འོས་བསྡུ་ལྷན་ཁང་ལ་ང་ཚོ་གིས་གོ་བ་ཅིག་བླུག་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དབུས་འོས་བསྡུ་ལྷན་ཁང་གིས་ཇ་ཚག་ཡག་པོ་རྒྱག་རོགས་གྱིས། མ་གཏོགས་ང་ཚོ་དངོས་གཞི་འདུག་སེ་འགྲོ་བ་ཡིན་ན་ཡག་པོ་ཡོང་གི་མ་རེད་ད། མ་འོངས་པ་ལ་མིང་ཅན་ཧ་ལས་པ་ཆགས་ཀྱི་རེད་ད། ཌོག་ཊར་ཏཱ་ར་ལགས་ཀྱི་མིང་བསྒྲོན་ནས་ཁོ་ལ་ག་རེ་ཟ་འདི། འདེམས་བྱ་དམ་བཅའ་འཕྲོག་པ་ནང་བཞིན་ཨུ་རྒྱན་སྟོབས་རྒྱལ་གྱི་འདེམས་བྱ་དམ་བཅའ་འཕྲོག་དགོས་ཀྱི་ཡོད། གསེར་རྟ་ཚུལ་ཁྲིམས་ཌིས་ཀོ་ལི་ཕའི་ཆགས་དགོས་ཀྱི་ཡོད་གསུངས། ནག་ཕྱོགས་ཀྱི་བུ་མོ་འདི་ཌིས་ཀོ་ལི་ཕའི་ཆགས་དགོས་ཀྱི་ཡོད། མོ་ཁམས་པ་མ་རེད། ཁམས་པ་ནང་ལོགས་ལ་ག་རེ་བྱས་ནས་སླེབས་རེད། ད་ག་ནང་བཞིན་ཉ་ལི་སྒྲོལ་དཀར་མོ་རང་ཌིས་ཀོ་ལི་ཕའི་ཆགས་དགོས་ཀྱི་ཡོད། ང་ཡང་ཌིས་ཀོ་ལི་ཕའི་ཆགས་དགོས་ན་ཆགས་ཀྱི་ཡིན། ད་ག་ནང་བཞིན་གྱི་དེ་ག་རེ་ཟ། དགེ་བཤེས་ལྷ་རམས་པ་འབུམ་རམས་པ་ལབ་ཡ་རོ་དེ་ཚོ་དེ་ག་རེ་ཟ། གའོ་ཧྥེན་ཏེ་དང་ཨ་ཀྲུག་ཚེ་བརྟན་དེ་ཚོ་ངས་ཌིས་ཀོ་ལི་ཕའི་ཆགས་དགོས་ཀྱི་ཡོད། རེད་བ། འདི་གི་རྗེས་ལ་དེ་ཚོ་ལྷག་མ་ལྷག་འཕྲོ་དེ་ཚོ་སུ་སླེབས་ན་ལས། དེ་ཁ་སང་ངེད་ཀྱི་ག་རེ་ཟ། རང་བཙན་ཁ་སྒེར་པ་ནང་ལོགས་ལ་མགོན་པོ་དོན་གྲུབ་དང་། ད་ག་རེ་ཚེ་རིང་མཐར་ཕྱིན་དང་ལབ་ནས་ངས་ཁོང་ཚོ་གས་ལྟོས། ཁོང་ཚོ་ཡང་ཌིས་ཀོ་ལི་ཕའི་ཆགས་དགོས་ཀྱི་ཡོད། ག་ལབ་ན་ངས་བོད་རྒྱལ་དར་བྷ་རཤ་པིན་ཆུང་ཆུང་གོན་མཁན་ཅིག་ལ་ཁོང་ཚོ་ང་ལ་སྐྱོན་འཛུགས་བྱས་པ་རེད། འདི་སྒང་ལ་ཁོང་ཚོ་ཡང་ཌིས་ཀོ་ལི་ཕའི་གཅིག་པ་གཅིག་རྐྱང་ཆགས་དགོས་ཀྱི་ཡོད། དེ་མེད་ན་ཚང་མ་འགྲིག་གི་འདུག་ལབ་དེ་རེད། རེད་བ། མ་གཏོགས་དེ་མེད་ན་དེ་ལྷག་འཕྲོ་ལྷག་མ་ནང་ལོགས་ལ་སུ་སླེབས་ན་ལས། རེད་བ། ཁོ་རང་ཚོ་མི་མང་གི་འོས་བླུག་གི་རེད། དེ་ནས་མི་མང་ལ་ལས་སླ་པོ་ཆགས་ཀྱི་རེད། ཁོ་རང་ཚོ་སུ་ལ་བླུག་གི་ཡིན་དང་བླུག་གི་མེད་ལབ་ནས། དེ་མ་གཏོགས་རེད་བ་ཏག་ཏག་རྩ་བ་ཉིད་བསྡད་ཡོད་མ་རེད་ལབ་ནས། འདི་ང་ག་ས་གཞུང་འབྲེལ་མེད་པའི་ཚོགས་པ་གཞི་རིམ་མི་མང་གི་མི་ནང་ལོགས་ལ། མི་གཞན་པ་ལ་མཛུབ་གུ་བཙུགས་བཙུགས་བཙུགས། ཁོ་རང་ཚོ་གཞི་རིམ་མི་མང་གི་ཀྲོ་ལི་གང་ཚ་ཁྱེར་ནས་སླེབས་བྱས་དེ་རྩ་བ་ཉིད་ནས་ཡག་པོ་བསྡད་ཀྱི་མི་འདུག་དེ་ཆབ་སྲིད་ནག་པོ་ནག་རྐྱང་རེད། དེ་གཞི་རིམ་མི་མང་ནང་ལོགས་ལ་ཆ་ཚ་རྒྱག་རོགས་བྱེད་ལབ་ནས། བྱུང་སོང་ན་ཚང་མ་རྒྱག་རོགས་བྱེད། དེ་ཚེ་བརྟན་ཕུན་ཚོགས་ནས་བྱས་ནས་ཨ་ཅག་བསྟན་ཡག་ནས་བྱས་ནས་དེ་བྱང་ཁ་བྱུང་ངས་ཚེ་རིང་སྲི་ཐར་ལབ་ཡ་འདྲ་བོ་དེ་ཚོ། ཚེ་བརྟན་ཕུན་ཚོགས་དང་ཨ་ཅག་བསྟན་ཡག་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་སོ་སོ་བསམ་བློ་བཏང་དགོས་ར། ཁོ་རང་ཚོ་གི་གཞི་རིམ་མི་མང་ནང་ལོགས་ལ་བསམ་བློ་བཏང་དགོས་ར། ཁྱོད་རང་ཚོ་གི་ཚེ་བརྟན་ཕུན་ཚོགས་དང་ཨ་ཅག་བསྟན་ཡག་བླང་ཡ་ཡིན་ན་ཚེ་རིང་སྲི་ཐར་དང་ཟླ་བ་ལྷ་ས་ལྷ་སའི་ཟླ་བ་ཚེ་རིང་ལབ་ཡ་འདྲ་བོ་དེ་ཚོ་མ་ཐོན་ལབ་དགོས་ཀྱི་ར། ང་ཚོ་ཚང་མ་ཨེ་འདྲས་ཐོན་པ་ཡིན་ན་ང་ཚོ་འཆར་གཞི་བཏོན་པ་འདྲ་བོ་མཐོང་གི་འདུག་ལབ་ལབ་དགོས་ཀྱི་ར། ང་ཚོ་ཚང་མ་འདུག་སེ་ཐོན་ཡ་མ་རེད་ལབ་ལབ་དགོས་ར། ང་ཚོ་རྩ་ནས་མི་གཅིག་གཉིས་འགྲིག་གི་ཡོད་རེད། ཡིན་ནའི་ཚང་མ་འདུག་སེ་ཐོན་པ་ཡིན་ན་ཡག་པོ་མཐོང་གི་མི་འདུག་ང་ཚོ་ག་ལབ་དགོས་རེད། གཞུང་འབྲེལ་མེད་པའི་ཚོགས་པ་གཞན་པ་ལ་མཛུབ་གུ་བཙུགས་ཀྱི་ཡོད་རེད། ང་རང་ཚོ་འདུག་སེ་ཐོན་པ་ཡིན་ན་ཡག་པོ་མཐོང་གི་མ་རེད་ལབ་ནས་ཁྱེད་རང་ཚོ་སོ་སོ་སོ་ནང་ལོགས་ལ་ཁ་གྲག་ཕོད་ཀྱི་མི་འདུག་ཨ། ཁྱེད་རང་ཚོ་ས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 ོ་ནང་ལོགས་ལ་ཁ་གྲག་ཕོད་ཀྱི་མི་འདུག་སྤྱི་ཚོགས་ནང་ལོགས་ལ་ཁ་ག་འདྲས་གྲག་གི་ཡིན་པས། མི་ལ་འགྲིག་གི་མི་འདུག་ག་འདྲས་ལབ་ཀྱི་ཡིན་པས། སྐད་ཆ་འདི་རོ། ཁྱེད་རང་ཚོ་ད་རིང་ཧ་ལས་པ་ནོར་འཁྲུལ་ཆེན་པོ་བྱས་ཡོད་རེད། འདི་གང་ག་ཇ་ཚ་རྒྱག་ནས་མེད་པ་བཟོས་ཡོད་རེད། ད་ག་རང་རེད། ཨོ་ཁེ། ཐུགས་རྗེ་ཆེ་གནང་། ད་ཅི་འདི་ངས་ལའིབ་ཆུང་ཆུང་ཅིག་བཏང་ཡིན། ག་ལབ་ན། གང་ཞིག་ག་རེ་བྱུང་པ་ཡིན་ན། ཨིན་ཊར་ནེཊ་ཧྥི་རིས་ཆགས་སོང་། འདི་བྱས་ནས་ངས་བཀག་དགོས་ཁེལ་སོང་ཨ། ཨ་ནི་ངས་འདི་ད་རིང་ད་ལྟ་གཉིས་པ་ཅིག་བཟོས་ཡིན། མཐུད་རྒྱག་ནས་ཡིན་ནས་ད་ཅི་ངས་ལ་བཤད་རྒྱུ་འདི་དང་ད་ལྟ་བཤད་རྒྱུ་འདི་ལོགས་ཀ་ལོགས་ཀ་ཡིན། ཨོ་ཁེ། སོ་ངས་ཁྱེད་རང་ཚོར་བཤད་ཡ་དེ་དངོས་གནས་རེད་ད། ཤ་ཚ་དང་བྱམས་བརྩེའི་ངང་ནས་ངས་ཀྱི་ཁྱེད་རང་ཚོ་ཀ་མེན་བྲིས་མཁན་ནང་ལོགས་ལ་ཀ་མེན་འདི་ལ་ངས་ཀྱི་ལན་རྒྱག་དགོས་ཀྱི་འདུག་བསམ་ན་ཨ་ནི་ངས་རྒྱག་གི་ཡོད་རེད། དེ་ངས་ག་ལབ་དགོས་རེད། ཁྱེད་རང་ཚོ་ལ་མཐོང་བྱས་ནས་ངས་བཤད་གི་ཡོད་རེད། ག་ལབ་གཅིག་ཁྱེད་རང་ཚོ་དོ་བདག་ཁྱེད་རང་ཚོ་སོ་སོ་ལ་མཐོང་བྱེད་གི་ཡོད་རེད། གཅིག་གཉིས་པ་དེ་ཁྱེད་རང་ཚོ་གི་ཀ་མེན་དེ་མཐོང་ནས་མི་གི་གོ་བ་ལོག་པ་ལེན་གི་རེད་བསམ་ནས་ངས་འདི་སྒང་ལ་ངས་གོ་བ་སྤེལ་གི་ཡོད་རེད། གཉིས། ཧ་གོ་སོང་ཨ། དེ་འདྲའི་ཕྱིན་ངས་གོ་བ་སྤེལ་གི་ཡོད་རེད། ག་ལབ་ན་ང་ཚོ་བཤད་ཡ་དེ་སྤྱི་པའི་སྒང་ལ་བཤད་གི་ཡོད་རེད་བ། ཆབ་སྲིད་སྒང་ལ་བཤད་གི་ཡོད་རེད་བ། སོ་སོ་གི་བི་ལོག་རྫུན་མ་རྫུན་མ་དེ་འདྲའི་ཆོ་མེད་ཀྱི་རོ་དེ་འདྲའི་སྒང་ལ་བཤད་གི་ཡོད་མ་རེད་བ། དེ་འདྲའི་ཆབ་སྲིད་སྒང་ལ་བཤད་ཡོང་དུས་སྒང་ལ་རེམ་པ་རེམ་པ་ང་ཚོ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། དེ་འདྲའི་མ་བྱེད་དུས་སྒང་ལ་ཨ་ནི་ང་ཚོ་སྦོ་ལུས་ཡ་དེ་འདུག་སེ་ཆགས་ཀྱི་ཡོད་རེད། མིས་ཀོ་མུ་ནི་ཀེ་ཤན། མིས་ཨན་ཌར་སི་ཊེན་ཌིང་ལབ་དེ་ཚོ་གང་ག་འདུག་སེ་ཆགས་ཀྱི་ཡོད་རེད་ད། གེབ་ལབ་དེ་འདུག་སེ་ཆགས་ཀྱི་ཡོད་རེད། དེ་བྱས་ནས་ང་ཚོ་ཚང་མས་ཀྱི་སྤྱི་པ་སྒང་ལ་བཤད་ཡ་དེ་ལས་སླ་པོ་མ་རེད་ད། ཆབ་སྲིད་སྒང་ལ་བཤད་ཡ་དེ་ལས་སླ་པོ་མ་རེད་ད་ལབ་དེ་འདི་རེད་ད། འགན་ཆེན་པོ་ཡོད་ལབ་དེ་འགན་དེ་འདི་རེད། འགན་དེ་རབ་དང་རིམ་པ་སྒལ་པ་སྒང་ལ་འཁྱེར་དགོས་ཀྱི་ཡོད་རེད། འདི་ཡིན་ཙང་འདི་ཚོ་དཔེ་གནད་འགག་ཆེན་པོ་རེད། དེ་ཁྱེད་རང་ཚོ་གི་བྱ་ང་བྱུང་ངས་བཤད་ཀྱི་རོ་འདྲ་གི་མ་རེད་ལབ་དགོས་རྒྱུ་མཚན་འོ་དེ་རེད་ད། ཧ་གོ་གི་ཡོད་ན། དེ་ག་རེ་ཟ་འོས་མི་ལ་ལངས་འགྲོ་དེ་ངས་དང་ད་སྤྱི་འཐུས་དང་འདི་ཚོ་ལ་གོ་བ་ཡིན་ད། ཧ་གོ་སོང་ཨ། ས་དྲང་བདེན་གྱི་དཔའ་མོ་ལ་ཐུགས་རྗེ་ཆེ་ཞུ་ས། ད་ཁྱེད་རང་ཚོ་གིས་ང་ལ་དཔའ་མོ་དཔའ་མོ་ལབ་བྱས་ད། ཁ་ཤས་ལ་ང་ཁྱེད་རང་ཚོ་གིས་ང་ལ་དཔའ་མོ་ལབ་ཀྱི་འདུག་ལབ་ཁ་ཤས་ཟུག་རྒྱག་གི་ཡོད་རེད། ཁ་ཤས་ཀྱིས་ཁྱེད་རང་དཔའ་མོ་རེད་ལབ་ནས་ཁྱེད་རང་མགོ་སྐོར་བཏང་གི་ཡོད་རེད་ལབ་ཡོད་རེད། ང་ལ་དཔའ་མོ་ཡང་དགོས་ཡ་མི་འདུག་དཔའ་མོ་ཡང་དགོས་ཡ་མི་འདུག་ངས་སྔོན་མ་ནས་ལབ་ཚར་ཡིན་རོ། དངོས་གནས། ང་བོད་མི་རིགས་ཅིག་ཡིན། ད་རིང་མི་ལུས་འདི་ལ་ང་བོད་པ་ཅིག་སྐྱེས་སོང་བསམ་ནས། བོད་པ་ལ་ཕན་མ་ཐོགས་ན་གནོད་སྐྱེལ་གི་མེད། གང་ཐུབ་ཐུབ་ཕན་ཐོགས་ཀྱི་ཡིན་ལབ་སླེབས་ཀྱི་ཡོད་ད། ཧ་གོ་སོང་། ངས་ད་ལྟ་བར་དུ་དབུགས་བཏང་རྒྱུ་དེ་ཡན་ཆད་ངས་བོད་པ་ལ་ཕན་ཐོགས་ཐུབ་ག་ལབ་ཡ་ཅིག་མིན་མ་གཏོགས། ཕན་མ་ཐོགས་ཡ་ཕན་མ་ཐོགས་ན་གནོད་མ་སྐྱེལ་གྱི་སྐད་ཆ་རྩ་བ་ཉིད་ནས་མེད། ཧ་གོ་སོང་། དབུགས་བཏང་སྟངས་རེ་རེ་ཅིག་ཡ་ངས་བོད་པ་ལ་ཕན་ཐོགས་ན་བསམ་གྱི་ཡོད། ངས་ཀྱི་ཚིག་རྩུབ་པོ་ཅིག་བཤད་པ་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་གི་མི་འདུག་བསམ་ནས་ངས་ཚིག་རྩུབ་པོ་བཤད་ཀྱི་ཡོད་མ་གཏོགས། ང་དགའ་དྲགས་ནས་ད་ངས་ཁྲེལ་ཏོ་བཤད་ནས་ད་མཚམས་མཚམས་རེད། ངས་ཁྱོད་རང་ཚོ་ག་ཚོད་ཅིག་ལབ་ན་གོ་ས་རེད་པས། ག་ཚོད་ཅིག་ལབ་ན་ཁྱོད་ཚོ་ལ་ནག་པོ་ཟུག་ས་རེད་པས་བསམ་ནས་ངས་ཀྱི་ནག་པོ་ཅིག་བཤད་ཀྱི་ཡོད་མ་གཏོགས། ང་དེ་འདྲའི་ནག་པོ་སུ་གང་ཅིག་ལ་བཤད་དགོས་ཡ་མེད་ད། སུ་གང་ཅིག་ལ། ཨི་ཝན་དོལ་རྒྱལ་དང་ངན་པ་ལ་སོགས་ངན་པ་ལག་སྤྲད་དང་ད་དེ་ཉ་ལི་གྲོགས་དང་དེ་ཚོ་ལ་ངས་བཤད་དགོས་ཡ་མེད། ཡིན་ནའི་ཉ་ལི་ཁྱོད་རང་ལ་ངས་ཉ་ལི་ལབ་ཀྱི་ཡིན་ལབ་ནས་ངས་སྔོན་མ་ནས་ལབ་ཡིན། མི་ཚེ་གང་ཁྱོད་རང་ལ་ཉ་ལི་རང་འབོད་ཀྱི་ཡིན་ལབ་ནས། གདོང་དང་གདོང་ཐུག་ནས་ཉ་ལི་ལབ་ནས་ལབ་ཡ་ཡིན་ལབ་ནས་ངས་དེ་ལབ་ཡོད། ངས་ལབ་ནས་རང་བསྡད་ཀྱི་རེད། ཧ་གོ་སོང་ཨ། ངས་བཤད་ཚར་བ་དེ་ངས་ཀྱི་ཚིག་ཁ་ནས་ཚིག་དོན་ཚར་བ་རྗེས་ལ་ངས་ལག་ལེན་བསྟར་ནས་རང་བསྡད་ཀྱི་རེད་ལབ་ཡ་དེ། ད་ངས་ད་ལས་འགུལ་སྤེལ་ཡ་དེ་ངས་ག་ཚོད་བྱེད་ཐུབ་ཐུབ་ངས་བྱེད་ཀྱི་རེད་ད། ཧ་གོ་སོང་ཨ། ཡིན་ནའི་ཁྱོད་རང་ཚོ་གིས་ང་ལ་བར་ཆད་ཤུགས་ཆེན་པོ་བཏང་ཡོད་རེད་ད་རིང་། ལྷོ་བྱང་ཨ་རི་གི་མི་མང་དེ་ཚོ་གིས་བར་ཆད་ཤུགས་ཆེན་པོ་བཏང་ཡོད་རེད། ཁ་སང་བསྟན་འཛིན་རྣམ་རྒྱལ་ཡིན་ནའི་ཅིག་གིས་ང་ལ་ཁྱེད་རང་ལ་ང་འོས་བླུག་གི་ཡིན་ལབ་བྲིས་ཤག་ཕྱི་དྲགས་པ་རེད་ཚེ་རིང་། ཁྱེད་རང་གཉིད་སད་ཕྱི་དྲགས་པ་རེད། དེ་འདྲ་རང་གཉིད་སད་ཕྱི་དྲགས་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ལ་90%་ཀྱི་དོ་སྣང་སྤྲད་ཀྱི་ཡོད་མ་རེད། ཚེ་བརྟན་ཕུན་ཚོགས་ལབ་ཀྱི་འདུག་90%་ང་ཚོ་མཉམ་དུ་ཡོད་རེད་ལབ་ཀྱི་འདུག་90%་མི་མང་གིས་ང་ཚོ་བོད་པའི་རྩ་དོན་ལ་དོ་སྣང་སྤྲད་ཀྱི་ཡོད་ན་ང་ཚོ་བོད་པའི་གི་རྩ་དོན་འདི་དཀའ་ལས་ཁག་པོ་འདི་ག་ཆགས་ཀྱི་མ་རེད། ང་ཚོ་སྤྱི་ཚོགས་ལ་དོ་སྣང་ཅི་ཡང་ཡོད་མ་རེད། འདི་ནང་ནས་ཡུ་ཊུབ་པར་དེ་ཚོ་བྱ་ང་བྱུང་མཁན་དེ་ཚོ་བོད་མི་མང་ལ་མགོ་སྐོར་བཏང་ནས་རྐང་བཙུགས་ནས་འཚང་ཁ་བརྒྱབ་ནས་གང་བྱུང་མང་བྱུང་འཁྲབ་ནས་ཌ་ར་མ་འཁྲབ་ནས་སྐྱག་རྫུན་བཤད་ནས་སླེབས་ཀྱི་འདུག་སོ་སོ་ཚོང་ཁང་བཙུགས་ནས་སླེབས་ཀྱི་འདུག་དེ་ཚོ་ཕན་ཐོགས་ཀྱི་མི་འདུག་ལབ་དགོས་རྒྱུ་མཚན་འདི་རེད་ད། ངས་ཨ་ཅག་རྒྱ་རི་སྒྲོལ་མ་ལ་བཀག་དགོས་ཡོད་བཀག་དགོས་ཡོད། ང་རང་ཡུ་ཊུབ་ནང་ལ་བཤད་བསྡད་ཀྱི་ཡོད་རེད། ད་དུང་ཡིན་ནའི་ངས་ཨ་ཅག་རྒྱ་རི་སྒྲོལ་མ་ལ་བཀག་དགོས་ཡོད་ག་ཅི་ལབ་དགོས་རེད། ང་དོན་ཡང་དགའ་དྲགས་ནས་ལབ་དགོས་རེད་པས། ངས་རྐང་བཙུགས་ནས་ང་རང་ཡང་ལབ་མི་དགོས་ན་གཞན་པ་ལ་བཀག་བཞག་ན་ད་ག་རང་འགྲིག་ཚར་རེད་བསམ་རེད། ད་དུང་ཨ་ཅག་རྒྱ་རི་སྒྲོལ་མ་ལ་ངས་རྒྱབ་སྐྱོར་བྱེད་དགོས། ང་ཚོ་གང་ཐུབ་ཐུབ་རྒྱབ་སྐྱོར་བྱེད་དགོས་ལབ་ནས་ལབ་རེད། ཨ་ནི་མོ་གིས་བྱེད་ཀྱི་ཡོད་མ་རེད། ང་ཚོ་བསམ་བློ་བཏང་ཡ་རེད་བ། ང་ཚོ་གི་སྒྲིག་འཛུགས་དེ་སོ་སོ་གི་རྐྱང་རྐྱང་བཟོ་གི་ཡོད་རེད་ད། མངའ་རིས་རིན་པོ་ཆེ་ཡང་ད་ཞིང་ལ་ཕེབས་སོང་ཨ། ཁ་སང་ཞེ་དགུ་བཏང་ཚར་ཟིན་པ། ཁྱེད་རང་ཚོ་ཞེ་པོ་ཅིག་ལབ་ཀྱི་འདུག་ཨ། མངའ་རིས་རིན་པོ་ཆེ་གི་ཞེ་དགུ་རེད་བརྩམས་ཤོག་ལབ་ཀྱི་འདུག་མ་ཎི་རྐྱང་རྐྱང་འགྲོ་ན་འགྲིག་གི་ཡོད་མ་རེད། ལག་ལེན་བསྟར་དགོས་ཀྱི་ཡོད་རེད། མངའ་རིས་རིན་པོ་ཆེ་ག་རེ་གསུངས་སོང་། ང་རང་ཚོ་གི་སྒྲིག་འཛུགས་དེ་བོད་ནས་མར་ཡོང་ནས་ཟིང་ཟིང་ལ་ཡར་འཛུལ་ཡོང་ནས་རྐྱང་རུ་རྐྱང་རྐྱང་རྐྱང་བཟོས་ཡོང་གི་འདུག་ལབ་ནས་གསུངས་སོང་ཨ། དེ་རྐྱང་རྐྱང་དེ་སུས་བཟོ་གི་ཡོད་རེད། བོད་ནས་མར་ཡོང་མཁན་གཅིག་པུས་བཟོ་གི་ཡོད་མ་རེད་ད། དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་རིང་གི་འོས་བླུག་སྟངས། ད་རིང་གི་མི་མང་གི་བྱེད་སྟངས་དེ་ཚོ་གང་ག་ལྟ་ནས་ད་རྐྱང་རྐྱང་བཟོ་གི་འདུག་དང་མི་འདུག་ད་རིང་ཁྱོད་རང་ཚོ་འོས་བླུག་སྟངས་དེ་ལ་ལྟ་བ་ཡིན་ན་ཁྱོད་རང་ཚོ་ལས་ཀ་ཅི་མ་བྱེད་མཁན། སྤྱི་ཚོགས་ལ་བདག་པོ་མ་རྒྱབ་མཁན། མིག་བཙུམ་མཁན་དེ་ཚོ་རྐྱང་རྐྱང་ལ་འོས་བླུགས་ནས་ང་ཚོ་གི་སྒྲིག་འཛུགས་དེ་རྐྱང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 ་བཟོས་པ་རེད་ད། ད་འདོད་ཡིན་ནའི་དབུས་འོས་བསྡུ་ལྷན་ཁང་གི་སྒྲིག་འཛུགས་དེ་ལ་ཡག་པོ་བྱས་ནས་ནན་པོ་བྱས་ནས་མ་འཁྱེར། ད་འདོད་འདི་སྒང་སྒྲིག་འཛུགས་དེ་སྒང་ལ་གོམ་ཕྱོགས་ལོག་ནས་ཁྱོད་རང་ཚོ་གང་ག་རྒྱུགས་འགྲོ་དུས་སྒང་ལ་སྒོ་ཕྲུག་སྐལ་བཟང་ཕུན་ཚོགས་ནས་བྱས་ནས་ཁྱོད་རང་ཚོ་ཚང་མ་ང་ཚོ་སྒྲིག་འཛུགས་རྐྱང་རྐྱང་བཟོ་མཁན་ཁྱོད་རང་ཚོ་རེད་ད། ཧ་གོ་ཡ། ཁྱོད་རང་ཚོ། ང་ཚོ་མ་རེད་ད། ངེད་ཀྱི་ཇེ་ནེ་རེ་ཤན་ཁ་གྲག་ཕོད་ཀྱི་མི་འདུག་ལབ་ན་ཁག་མེད། ཁྱོད་ཚོ་ལ་ཁག་མེད། ཧ་གོ་སོང་ཨ། ཁག་མེད། ག་ཅི་ན་ན་ཁྱོད་རང་ཚོ་ལ་ནེམ་ནེམ་གཉིས་ཀྱི་ནེམ་ནེམ་གཉིས་ཀྱི་མཚམས་མཚམས་བུད་མེད་ཚོགས་པ་ནང་ལ་འཛུལ་དགོས་འདུག་མཚམས་མཚམས་གཞོན་ནུ་ཚོགས་པ་ནང་ལ་འཛུལ་དགོས་འདུག་མཚམས་མཚམས་ཅི་ཅི་ཅི་བྱེད་དགོས་འདུག་གཉིས་གཉིས་བྱེད་དགོས་འདུག་ཊི་སི་ཝི་དང་མ་སུ་རི་ལ་ནི་ཁྱོད་ཚོ་ལ་ནེམ་བཞག་ཡོད་ཀྱི་རེད། ཁག་མེད། ཁག་མེད། ཧ་གོ་སོང་ཨ། ཡིན་ནའི་ང་ཚོ་གི་རྒན་པ་དེ་ཚོ་ཡིན་པ་ཡིན་ན་རེད། ང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་ཡིན་པ་ཡིན་ན་རེད། ང་ཚོ་གི་མཉམ་དུ་འགྲོ་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་རེད། ཁྱོད་རང་ཚོ་འདྲ་བོ་ཡིན་ན་དངོས་གནས། སོ་སོ་གིས་མ་བྱེད། སོ་སོ་གིས་བཤད་མ་དྲག་མི་ལ་བཤད་མ་བཅུག་ཁ་བཀག་ཧ་ལས་པ་ཚབས་ཆེན་པོ་རེད་ད། ཁྱོད་ཚོ་ཚང་མའི་གི་མགོ་སྒང་ལ་ཁྱོད་རང་ཚོ་དོགས་འདྲི་དེ་ཡོད་རེད་ད། ཧ་གོ་སོང་ཨ། ང་ཚོ་བོད་པའི་གི་སྒྲིག་འཛུགས་དེ་རྐྱང་རྐྱང་བཟོ་གི་འདུག་ལབ་དེ་ཁྱོད་རང་ཚོ་གིས་བཟོ་གི་ཧ་གོ་སོང་ཨ། ད་ག་རང་ཡིན། ཐུགས་རྗེ་གནང་།